ནི་ད་རིང་རེས་གཟའ་མིག་དམར་གྱི་ཨ་ནི་ཚན་རིག་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་ཚན་རིག་འཛིན་གྲྭ་དེ་ལ་ནི་སླར་ཡང་ཕེབས་པ་དེ་ལ་འཚམས་འདྲི་ཞུ། ཨ་ནི་ད་རིང་ང་ཚོའི་གི་ཨ་ནི་བརྗོད་གཞི་འདྲ་བོ་དེ་ད་ད་རིང་ནས་འགོ་བཙུགས་བྱས་ནས་ཨ་ནི་བརྗོད་གཞི་འདི་དབང་པོའི་ད་ང་ཚོའི་ཚོར་ཤེས་ལབ་ར། ཚོར་ཤེས་འདི་སྐོར་ཁྲིད་དགོས་བསམ་སོང་། ད་འདི་ཚོར་བའི་དབང་པོ་ཁོ་རང་གི་ག་འདྲས་ག་འདྲས་ཚོར་གྱི་ཡོད་མེད་ཅིག་ཡོད་ར་བ། སྤྱིར་བཏང་ངས་དེ་དཀར་པང་སྒང་ཅིག་བྲིས་ད་རོབ་ཙམ་བྲིས་ཡོད། ཨ་ནི་ཚན་རིག་ནང་ལོགས་ལ་ད་ང་ཚོ་གི་ད་sensory systems ལབ་ར། ཚོར་བའི་ཚོར་ཤེས་ཀྱི་དབང་པོ་ད་ང་ཚོ་གི་ཤེས་ཚོར་གྱི་ལས་ཀ་བྱེད་མཁན་དེ་ཚོ་ཨ་ནི་གཙོ་བོ་དབང་པོ་ལྔ་དུ་བཞག་བཞག་ཡོད་རེད། ཨ་ནི་མིག་རྣ་མཆོག་སྣ་ཁུང་རང་བྱས་སྣ་བྱས་ཨ་ནི་ལྕེ་ཨ་ནི་ལུས་ཀྱི་པགས་པ་ཚོ་ལྔ་ཆགས་ཀྱི་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ལྔ་དེ་ཚོ་ཨ་ནི་ཚོར་བའི་དབང་པོ་ལྔ་དེ་ཚོ་གི་ལས་ཀ་བྱེད་སྟངས་དེ་ནི་ཤེས་ཡོང་གི་རེད། སྔོན་མ་ང་ཚོ་དུས་རྒྱུན་ང་ཚོ་ཟབ་སྦྱོང་ཁྲིད་པའི་སྐབས་ལ་ཨ་ནི་སྤྱིར་བཏང་ནི་ཨ་ནི་ང་རང་ཚོ་ནང་བསྟན་གཞུང་ནང་ལོགས་ལ་ཨ་ནི་ཡང་ཅིག་སེམས་ཀྱི་ལས་ཀ་བྱེད་སྟངས་མང་པོ་ཤེས་ཡོང་གི་རེད་བ། ད་འདི་ཨ་ནི་ཚན་རིག་པས་འདི་ནང་ལོགས་སློབ་ཚན་ནང་ལོགས་ལ་སླེབས་ཀྱི་ཡོད་མ་རེད་ཟེར་ནི་ག་ཅི་ན་ན་ད་སྤྱིར་བཏང་ནི་མེད་པ་མ་ལབ་པ་ནས་ནི་ཡོད་པ་དེ་སྟོན་ཡ་མེད་པ་ཡིན་དུས་ག་ལ་ནི་ཡོད་རེད་ཟེར་ནི་བཤད་མ་ཐུབ་པའི་རྐྱེན་བྱས་ནི་ཨ་ནི་སེམས་ཀྱི་གནས་ཚུལ་མང་པོ་ཅིག་དེ་ན་ག་ལབ་རེད་ང་ཚོའི་གི་ད་སློབ་ཚན་ནང་ལོགས་ལ་ཨ་ནི་ཚན་རིག་པའི་གི་ད་ཚན་རིག་རང་གི་བརྗོད་གཞིའི་ཐོག་ནས་བཞག་པ་ན་ཨ་ནི་དེ་ལབ་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་ཚོར་བའི་དབང་པོ་ལྔ་ཡོད་རེད་ད་ང་ཚོའི་གི་མིག་དང་སྣ་ཁུང་དང་ཉན་མཆོག་དང་ལྕེ་ལེ་དང་ལུས་པགས་པའི་དེ་ཚོ་གི་ཨ་ནི་དབང་པོ་ལྔ་གི་བྱེད་ལས་དེ་ཚོ་ཐོག་ལ་ཨ་ནི་ཚན་རིག་པས་ཀྱི་ཨ་ནི་བརྟག་དཔྱད་རབ་དང་རིམ་པ་མང་པོ་ཞིག་བྱས་ཡོད་རེད་ལ། ཨ་ནི་དེ་ཚོ་ལྔ་དེ་ཚོ་གི་ལས་ཀ་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་དེ་ཚོ་ཨ་ནི་ཅིག་གསལ་པོ་ཞེ་པོ་ཅིག་གྲ་རྒྱས་པོ་ཞེ་པོ་ཅིག་ད་བཤད་ཐུབ་པ་ཡོང་གི་ཡོད་རེད། ད་ང་ཚོ་དུས་རྒྱུན་མ་དུས་ལྟ་བསྡད་དུས་ག་ལ་ཨ་ནི་གཅིག་གནས་ཚུལ་གཅིག་ག་ལབ་དགོས་རེད། ད་ཡང་ང་རང་ཚོ་ཚན་རིག་ནང་ལ་བཤད་པ་དང་ཨ་ནི་ནང་བསྟན་གཞུང་ནང་ལ་བཤད་པ་གཅིག་མཚུངས་པའི་ཁྱད་ཆོས་འདྲ་ཁ་ཤས་ཁ་ཤས་ག་རེ་མཐོང་གི་འདུག་ལབ་ན། ད་འདི་ཆུང་ཆུང་ཙག་ཆུང་ཙག་ནས་ལྟ་ན་གཏིང་ཟབ་པོ་དེ་འདྲ་ད་ཕལ་ཆེར་ང་ཚོའི་དཔེ་ཆ་ཞེ་པོ་ཤེས་ཀྱི་མི་འདུག་ག་ལ་གཏིང་ཟབ་པོ་དེ་འདྲ་ད་ཡང་ལབ་ཐུབ་ཡ་མི་འདུག་དེ་ཡིན་ནའི་ད་སྒང་གི་ད་ག་ལབ་དགོས་རེད། Surface level ལབ་ར། སྒང་སྒང་ནས་མར་ལྟ་དུས་ག་ལ་འདི་ཚོ་འདྲ་བོ་འདུག་ད་འདྲ་བོ་འདུག་བསམ་ཡ་འདྲ་བོ་ཁ་ཤས་ཁ་ཤས་དེ་འདྲ་སླེབས་ཡོང་གི་འདུག་དཔེར་ན་ཆ་བཞག་ན་ང་ཚོ་དུས་རྒྱུན་ད་སྐུ་ཞབས་ལགས་ཚོ་ལ་མར་དགེ་འདུན་པ་ཚོ་ལ་ད་མར་ཚན་རིག་ཁྲིད་ཡོང་དུས་ག་ལ་ཨ་ནི་ཁོ་ཚོས་ཀྱི་ཨ་ནི་ང་ཚོ་ག་ལབ་དགོས་རེད་ད། གཟུགས་མཐོང་བའི་གི་ཤེས་པ་མིག་གི་ཤེས་པ་ཡིན་ནའི་རེད། ཨ་ནི་སྒྲ་ཐོས་པའི་གི་སྣའི་ཤེས་པ་ཡིན་ནའི་རེད། དྲི་ཚོར་གྱི་སྣ་ཁུང་གི་ཤེས་པ་ཡིན་ནའི་ད་འདི་གཅིག་ཡོད་ར། ཤེས་པ་འདི་ཚང་མ་ཨ་ནི་ཁོ་ཨ་ནི་རྐྱེན་གསུམ་ཚང་དགོས་ཡོད་རེད་ཟེར་ནི་འདི་དུས་དཔེ་ཆ་ནང་མ་གཏོགས་བཤད་བཞག་འདུག་དེ་ག་ནང་བཞིན་འདྲ་བོ་བྱས་འདི་དང་འདྲ་བོ་བྱས་ནི་རེད་བ། ཚན་རིག་ནང་ལོགས་ལ་ཡིན་ནའི་ཨ་ནི་དབང་པོ་དེ་ཚོ་རེ་རེ་གི་མར་ལས་ཀ་བྱེད་དུས་ག་ལ་ཨ་ནི་ད་ཅིག་གཟུགས་མཐོང་བ་ལབ་དུས་མིག་གིས་མཐོང་སོང་ལབ་ཡ་དེ་ནི་ཁོ་ང་ཚོ་ད་ཅིག་གསལ་པོ་བྱས་ནས་བཤད་ཐུབ་པའི་གི་ཁོ་རང་ལ་ཨ་ནི་ཆ་རྐྱེན་དེ་མ་སོང་ན་ཆ་རྐྱེན་གསུམ་དེ་ཡིན་གཅིག་མིན་གཅིག་ཚང་དགོས་ཀྱི་ཡོད་རེད་ར། ཆ་རྐྱེན་གསུམ་དེ་ག་རེ་ག་རེ་རེད་ལབ་ན། ཨ་ནི། ཕྱིའི་ཁོར་ཡུག་ནས་བརྡ་ཅིག་ཡིན་མིན་ནི་རེད། ཡང་མིན་ན་ཕྱིའི་ཁོར་ཡུག་གི་གནས་ཚུལ་དེ། ཡོང་གི་ཡོད་རེད་ཟེར་ར། ཆ་རྐྱེན་གཉིས་པ་དེ་ག་ཆགས་ཡོད་ན། དབང་པོ་ཁོ་རང་དགོས་ཀྱི་ཡོད་རེད་ཟེར་ར། ཆ་རྐྱེན་གསུམ་པ་དེ་ག་རེ་དགོས་ལབ་ན། ཀླད་པ་དགོས་ཀྱི་ཡོད་རེད། དེ་ཚོ་ཨ་ནི་ཆ་རྐྱེན་གསུམ་དེ་ཚང་བ་ཡིན་ན། ཨ་ནི་ང་ཚོས་ཀྱི་མིག་གི་ལས་ཀ་བྱེད་ཡོད་ནི་རེད། གཟུགས་མཐོང་གི་ཡོད་ནི་རེད། སྣ་ཁུང་གི་དྲི་མ་སྣོམ་ཡོད་ནི་དྲི་ཚོར་དེ་ཤེས་པ་ཧ་གོ་ཡ་དེ། ད་ག་ནང་བཞིན་སྒྲ་ཐོས་པ་ཡིན་ནི་སྒྲ་ཐོས་པ་ཧ་གོ་ཡ་སྦྱོར་བ། འོ་དེ་ཚོ་གསུམ་ཧ་གོ་དགོས་རེད། ད་དེ་ཚོ་གསུམ་ནང་ནས་གཅིག་མ་ཚང་བ་ཡིན་ན་ཨ་ནི་མིག་གིས་གཟུགས་མཐོང་བ་ཡོང་གི་ཡོད་མ་རེད། གཟུགས་མཐོང་ཡ་ཡོང་གི་ཡོད་མ་རེད། སྒྲ་ཐོས་པ་ཡོང་གི་ཡོད་མ་རེད། དྲི་ཚོར་རོ་མྱོང་བ་རེག་བྱ་དེ་ཚོ་ཚང་མ་ཨ་ནི་ཚོར་མ་ཐུབ་པ་ཅིག་ད་ཡོད་ར། སོ་སོ་རེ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 ་འོ་དེ་ཚོ་ཆགས་ཀྱི་ཡོད་རེད་ལོ། ཨ་ནི་ད་ང་རང་ཚོ་གི་དུས་རྒྱུན་ང་ཚོ་གི་ག་ལབ་དགོས་རེད། ཚོར་ཤེས་ཁོ་རང་ནང་མར་ལྟ་དུས་ག་ལ། ཨ་ནི་ང་ཚོའི་ཚོར་བའི་དབང་པོ་ལྔ་དེ་ཚོ་ཨ་ནི་ཁོ་ལས་ཀ་བྱེད་དགོས་ཡ་འགྲོ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ཡ་ཅོ་ར། ཚོར་བའི་དབང་པོ་ལྔ་དེ་ཚོ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་དུས་ག་ལ། ད་འདི་སྔོན་ལ་ངས་མང་པོ་ཅིག་དབང་རྩའི་ཚན་རིག་སྐོར་སློབ་ཚན་ཁྲིད་དུས་ག་ར་སྤྱིར་བཏང་ནི་ཨ་ནི་ཀླད་པའི་སྐོར་ལ་མར་གནས་ཚུལ་ག་འདྲ་ཞིག་ཁྲིད་པ་ཡིན་ནའི་ར། ཀླད་པའི་གི་ལས་ཀ་གཙོ་བོ་འགྲོ་དེ་ག་རེ་ཆགས་ཡོད་ན་ང་རང་ཚོའི་སྲུང་སྐྱོབ་སྒེར་གྱི་སྲུང་སྐྱོབ་བྱེད་ཆེད་དུ་self defense ལབ་ཀྱི་རེད་བ། འོ་འདི་ད་ཀླད་པའི་གི་ལས་ཀ་གལ་ཆེ་ཤོས་ཆགས་ཡོད་རེད་བ། ང་རང་ཚོ་སོ་སོ་ལ་ཁོར་ཡུག་ནས་ཉེན་ཁ་ག་འདྲ་བྱུང་ན་འདི་ལས་སྲུང་བ་བྱས་ཀྱི་སྲུང་སྐྱོབ་བྱས་ཀྱི་ཨ་ནི་ཁོ་ད་གནས་ཚུལ་ཚུར་བསྡུ་རུབ་བྱས་ཡིན་ནའི་རེད། གནས་ཚུལ་བསྡུ་བ་འདི་ལ་ཁོ་ཡ་ལན་བྱས་ཡིན་ནའི་རེད། གཟུགས་པོ་རང་གི་ཐོག་ནས་ཡ་ལན་ག་འདྲ་བྱེད་དགོས་མེད་དེ་ཚོ་ཚང་མ་ད་ལས་ཀ་གལ་ཆེ་ཤོས་འདི་ཀླད་པའི་གི་ལས་ཀ་གལ་ཆེ་ཤོས་འདི་ཆགས་ཀྱི་ཡོད་རེད་ཟེར་ར། དེ་ལབ་དུས་ང་རང་ཚོ་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ང་ཚོ་གི་ད་དཔེར་ན་གནས་ཚུལ་ག་འདྲ་ཞིག་ནས་ག་འདྲ་ཤེས་ཀྱི་ཡོད་རེད། ང་ཚོ་ག་འདྲ་ཤེས་ཀྱི་ཡོད་རེད་ལབ་ཟེར་ར། ང་ཚོའི་ཁོར་ཡུག་ནང་ག་རེ་འདུག་པས། ག་ཚོད་འདུག་པས་ར། ཨ་ནི་དེ་སྔོན་ལ་ཡོད་པ་དང་ད་ལྟ་ཡོད་པ་བར་ཁྱད་པར་ག་རེ་འདུག་པས། དེ་ཚོ་ཚང་མའི་འགྱུར་བ་དེ་ཚོ་ཧ་གོ་གི་ཡོད་རེད། གོ་བ་ལ་ཡོད་མེད། ད་ག་ནང་བཞིན་གནས་ཚུལ་གང་ཡོད་པ་འདི་གི་ཨ་ནི་ས་ཆ་འདི་དང་དུས་ཐོག་ནས་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་པས། དེ་ཚོ་ཚང་མ་ར་ཧ་གོ་ཡ་འདི་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་སོ་སོ་སྒེར་གྱི་ཐོག་ནས་ཨ་ནི་ག་ལབ་རེད། སོ་སོ་ད་གསོན་པོ་བསྡད་སོ་སོ་སྲུང་སྐྱོབ་བྱེད་ཡ་ཆེད་དུ་གནས་ཚུལ་དེ་ཚོ་ཚང་མ་མཁོ་སྒྲུབ་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ར། ད་དེ་ཚོ་ཚང་མ་བྱེད་མཁན་གྱི་ཨ་ནི་སུ་བྱེད་དགོས་ལབ་ན། ང་རང་ཚོ་ཆ་བཞག་ན་ཨ་ནི་ཕྱིའི་ཁོར་ཡུག་དང་ང་ཚོ་ལུས་པོ་འདི་ད་ལུས་སེམས་གཉིས་བར་གྱི་ཡར་འཛུལ་མཁན་འདྲ་བོ་འདི་ག་རེ་ཆགས་བསྡད་ཡོད་ལབ་ན། ཨ་ནི་ཚོར་བའི་དབང་པོ་ལྔ་དེ་ཚོ་ཆགས་བསྡད་ཡོད་རེད་ར། ཚོར་བའི་དབང་པོ་ལྔ་དེ་ཚོ་ག་རེ་ཆགས་ཡོད་ལབ་ན། ང་ཚོའི་གི་དཔེར་ན་ཁང་པ་ཞིག་ཆ་བཞག་ན། ཁང་པའི་གི་ཕྱི་ལོགས་ཀྱི་གནས་ཚུལ་དཔེར་ན་ང་ཚོ་གང་ལྟར་ཁང་པ་འདི་ནང་ལོགས་ལ་ཕྱི་ལོགས་ཆར་པ་རྒྱག་གི་ཡོད་པ་དེ་ང་ཚོ་ག་འདྲས་ཧ་གོ་གི་རེད། སྒེའུ་ཁུང་ནས་མར་ལྟ་ནས་ཧ་གོ་གི་རེད་བ། ཕྱི་ལོགས་ཆར་པ་རྒྱག་གི་ཡོད་དེ། འོ་འདི་ནང་བཞིན་བྱས་ནས་ཨ་ནི་ང་རང་ཚོ་ཕྱིའི་ཁོར་ཡུག་དང་ཕྱིའི་ཁོར་ཡུག་གི་གནས་ཚུལ་འདི་ང་ཚོའི་གཟུགས་པོའི་ནང་ལོགས་ལ་ད་ཀླད་པ་ནང་ཡར་འགྲོ་མཁན་འདྲ་བོ་དེ་ཨ་ནི་སྒོ་དང་སྒེའུ་ཁུང་འདྲ་བོ་དེ་ཨ་ནི་ཚོར་བའི་དབང་པོ་ལྔ་ཆགས་ཀྱི་ཡོད་རེད། མིག་དང་སྣ་ཁུག་དང་དེ་ཚོ་ཡོད་རེད་བ། དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་ནང་ལོགས་ལ་ཨ་ནི་དཔེར་ན། ད་ང་ཚོ་ཨ་ནི་ག་འདྲས་བྱས་ནས་ག་པ་ལ་ཕྱིན་པ་ནས་དེང་སང་ད་ཅིག་འགྲེམས་སྟོན་ཁང་ལ་དེ་བ་ལ་ཕྱིན་པ་ནས་རེད། ཡང་མིན་ན་ང་ཚོ་དཔེ་མཛོད་ནང་ལོགས་ཡར་འཛུལ་བ་ནས་རེད། ཡར་སླེབས་པ་དང་དང་པོ་ཁོ་རང་སྒོ་ཟུར་དེར་སུ་ཡོད་རེད། སྣེ་ལེན་པ་ཞིག་བཞག་ཞིག་དགོས་རེད་བ། ག་ལབ་ན། འདུག་སེ་བྱས་ནས་ཨ་ནི་ཡར། འདུག་སེ་བྱས་ནས་ཡར་འཛུལ་བ་དང་ཨ་ནི་ཅིག་གང་བྱུང་མང་བྱུང་དེ་འདྲ་ང་ཚོ་འགྲོ་ནས་ཡོང་གི་ཡོད་མ་རེད་ལ། འགྲོ་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་འདི་ལབ་དུས་ག་ལ་ཨ་ནི་ག་ལབ་དགོས་རེད་ད། འདུག་སེ་འགྲོ་བ་ནས་འགྲིག་གི་ཡོད་མ་རེད། ད་ག་པར་འགྲོ་དགོས་རེད་ལབ་ནི་ར། ཁ་བྱང་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། ཡར་འཛུལ་བ་དང་ང་ཚོའི་གི་དང་པོ་ཁོ་རང་ཨ་ནི་སྣེ་ལེན་པ་ལ་སྐད་ཆ་དྲིས་ཀྱི་རེད་བ། ཨ་ནི་འདི་བཞུགས་ས་ག་པར་རེད་པས། འདི་ལས་ཁུངས་ག་པར་ལ་ཡོད་རེད་པས་ལབ་ནི་ཅིག་ཡོད་ར། སྒོ་འགྲམ་དེ་ལ་མི་ཅ་ཅིག་ལམ་ཁ་སྟོན་མཁན་འདྲ་བོ་ཅིག་སྣེ་ལེན་པ་ལབ་ཀྱི་རེད་ང་ཚོ་འདི་ལ། འོ་དེ་འདྲའི་ནང་བཞིན་བྱས་ནས་ར། ཚོར་བའི་དབང་པོ་ལྔ་དེ་ཚོ་སྒོ་དང་སྒེའུ་ཁུང་ནང་བཞིན་བྱས་ནས་ཡར་འཛུལ་བ་དང་ག་ལ་ཁོ་རང་ཚོ་ལ་ཨ་ནི་སྣེ་ལེན་པ་ལབ་ནི་ཨ་ནི་སྣེ་ལེན་ཕྲ་ཕུང་ལབ་ནི་ཨིན་ཇིའི་ནང་ལོགས་ལ་རི་སེབ་ཊར་སི་ལབ་ཀྱི་རེད་བ། འོ་ནི་ཚོར་བའི་དབང་པོ་ལྔ་གི་ཨ་ནི་ཡར་བརྒྱུད་ནས་ད་སྒོ་དང་སྒེའུ་ཁུང་ཡར་བརྒྱུད་ནས་ཡར་ནང་ལོགས་ལ་སླེབས་དུས་ག་ལ་སྣེ་ལེན་ཕྲ་ཕུང་ལབ་ནི་སོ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 ། དཔེར་ན་མིག་གཟུགས་མཐོང་ཡ་ཡིན་ན་མིག་ནང་ལོགས་ལ་ཨ་ནི་འོད་ལེན་མཁན་གྱི་ཕྲ་ཕུང་ར། སྒྲ་ཐོས་ཡོད་ན་སྒྲ་ཁོ་རང་སྒྲ་ཐོས་མཁན་གྱི་ཨ་ནི་ཕྲ་ཕུང་སྣེ་ལེན་ཕྲ་ཕུང་། རོ་ཡིན་ནའི་རེད། དྲི་ཡིན་ནའི་རེག་བྱ་ག་རེ་ཡིན་ནའི་འདི་ཚང་མ་ཧ་ད་དེ་པར་སྟོན་པ་ནང་བཞིན་བྱས་ནས་ཨ་ནི་ཕྲ་ཕུང་སོ་སོ་གི་རེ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 ་དུ་ཡོད་རེད། ཁོ་རང་བྱེ་བྲག་པ་དུ་ཡོད་རེད་ར། ཨ་ནི་ད་ད་ནང་བཞིན་དེ་ཚོ་ཡོད་པ་ནང་བཞིན་ར། གཞུག་གུ་ང་ཚོ་སློབ་ཚན་མར་ཁྲིད་ཡོང་དུས་ལས་ལི་གི་དེ་ཁོ་རང་ཚོ་གི་བྱེད་ལས་ལ་དཔག་པའི་ཁོ་རང་ཚོ་གི་དབྱིབས་ག་འདྲ་བཟོས་མེད། ཁ་སང་མ་ཉི་མ་ཐེངས་མ་གཅིག་ཕལ་ཆེར་ངས་ཞུས་ཡིན་བསམ། ང་ཚོའི་གི་ལུས་པོའི་གི་ཕྲ་ཕུང་དེ་ཚོ་ཨ་ནི་རང་གི་བྱེད་ལས་ལ་དཔག་པའི་ཨ་ནི་ཁོ་དབྱིབས་ཏག་ཏག་ལས་འགྲོ་ཅིག་ད་འདི་གཅིག་ཁོ་རང་བཞིན་ཁོ་རང་དུ་ཆགས་བསྡད་པ་ལབ་དགོས་ར་ད། འོ་འདི་དེ་འདྲས་ཅིག་སླེབས་བསྡད་ཡོད་ར། འདི་སྙིང་རྗེ་མོ་ཡོད་ར། ད་ཧ་གོ་བ་ན་ར། ད་ང་ཚོའི་གི་ཨ་ནི་ཚོར་བ་ལབ་ཡ་འདི་གནས་ཚུལ་གཙོ་བོ་ང་ཚོ་ག་རེ་སྤྲད་དགོས་ལབ་ན། ང་རང་ཚོ་ཁོར་ཡུག་ནང་སོ་སོའི་ཁོར་ཡུག་ནང་གི་གནས་ཚུལ་ག་འདྲས་ཡོད་མེད་འདི་ཚོ་ཨ་ནི་ག་འདྲས་ད་ཤེས་དགོས་མེད། ག་ཚོད་ཇི་ལྟར་རྟོགས་སམ་ལབ་དོ། ག་འདྲས་ཤེས་དགོས་ཀྱི་ཡོད་རེད་ཟེར་བ། ཨ་ནི་ཚོར་བའི་དབང་པོ་སོ་སོས་སོ་སོར་ཕྱིའི་ཁོར་ཡུག་ནས་གནས་ཚུལ་གང་ཞིག་འབྱོར་གྱི་ཡོད་དམ། ཚོར་བའི་དབང་པོ་སོ་སོ་རེ་རེ་ལ་ཨ་ནི་ཕྱིའི་ཁོར་ཡུག་གནས་ཚུལ་ག་རེ་ག་རེ་རག་གི་ཡོད་རེད་པས། དེ་ཚོ་ཨ་ནི་འདི་ཨ་ནི་ཚོར་བ་དང་འབྲེལ་བའི་ཐོག་ནས་ཤེས་ཡོང་དགོས་རེད་བ། ད་ཕྱིའི་ཁོར་ཡུག་གི་གནས་ཚུལ་ལབ་ཡ་ཞིག་འདུག་ད་གིན་ང་ཚོ་ཆ་རྐྱེན་དང་པོ་བྱོས་ཡ། ཕྱིའི་ཁོར་ཡུག་གི་གནས་ཚུལ་ཡང་ན་ཕྱིའི་ཁོར་ཡུག་གི་གནས་ཚུལ་རག་པའི་གི་བརྡ་འགྲོ་དེ། ད་ལྟ་རི་སེབ་ཊར་སེལ་སི་ལབ་ཡ་དེ་ཚོ་ར། ཚོར་བའི་དབང་པོ་ཚང་མ་ལ། ཚོར་བའི་དབང་པོ་ཙམ་མ་ཡིན་པ། ང་ཚོའི་གི་གཟུགས་པོའི་ནང་ལོགས་ཀྱི་གནས་ཚུལ་ག་འདྲ་ཞིག་འགྲོ་བ་ནས་ཡར་ལེན་མཁན་འགྲོ་དེ་ཚང་མ་ད་སོ་སོ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། དཔེར་ན་རིགས་རྫས་ཀྱི་རྣམ་པ་སྟོན་ཡིན་ནས་ང་ཚོ་ཇིན་གྱི་ཇིན་ཨེགས་པི་རེ་ཤན་ལབ་ཀྱི་རེད་བ། རིགས་རྫས་ཀྱི་རྣམ་པ་སྟོན་ཡིན་ནས་རྣམ་པ་སྟོན་པའི་སྐབས་ལ་ཁོས་ག་འདྲ་ག་རེ་སྟོན་དགོས་མེད། ག་འདྲ་སྟོན་དགོས་མེད། ཁོར་ཡུག་ནས་གནས་ཚུལ་ག་འདྲ་ཞིག་ལེན་དགོས་ཀྱི་ཡོད་མེད། དེ་ཚང་མ་ཁོ་ཚོ་རི་སེབ་ཊར་སེལ་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ནས་དེ་ཡོང་གི་ཡོད་རེད་ར། དེ་ཚོ་ལས་ཀ་བྱེད་སྟངས་ཁོ་རང་ག་འདྲ་འགྲོ་ལབ་ན། མང་པོ་ཅིག་ད་ལྟ་ང་ཚོ་སྒོ་ལྕགས་དང་ལྡེ་མིག་གི་ཨ་ནི་རྣམ་གཞག་ལ་ལོག་ཨེན་ཀི་གི་འགྲོ་སྟངས་ཞུ་ར། ཐིའོ་རི་འགྲོ་དེ་ནང་བཞིན་ཡོད་རེད་ཁོ། དཔེར་ན་ཆ་བཞག་ན་ང་ཚོ་སྒོ་ལྕགས་གཅིག་ན་ལྡེ་མིག་གང་བྱུང་མང་བྱུང་བརྒྱུད་ནས་ཡར་སྒོ་ཕྱེ་ཐུབ་རེད། དེ་འདྲ་ཕྱེ་ཐུབ་མ་རེད་བ། སྒོ་ལྕགས་གཅིག་ལ་ལྡེ་མིག་དམིགས་བསལ་རང་ཁོ་རང་གི་ཨ་ནི་ཁ་དེ་ག་ཚོད་དགོས་ཡོད་མེད་ཚང་མ་ ཨ་ནི་ཏག་ཏག་ཅིག་ཡོད་ན་ཨ་ནི་གཞི་ནས་ཏག་ཏག་སྤེལ་ཐུབ། ད་འདི་ནང་བཞིན་བྱས་ནས་རི་སེབ་ཊར་སེལ་དེ་ཚོ་ཆ་བཞག་ན་ལས་ཀ་བྱེད་སྟངས་བལྟ་བ་ན་ཁོ་ཚོའི་གི་ལས་ཀ་བྱེད་སྟངས་དེ་ཕྱིའི་ཁོར་ཡུག་གི་གནས་ཚུལ་ཁོ་རང་ཚོ་ལ་ཏག་ཏག་རན་པ་ཅིག་ཡར་འཛུལ་གྱི་ཡོད་ན་ཨ་ནི་གཞི་ནས་ཁོ་ཚོ་གིས་ཨ་ནི་ཡ་ལན་བྱེད་ཐུབ་ད་འདི་གི་གནས་ཚུལ་དེ་ཡར་འཁྱེར་ཐུབ་པ་ཡོང་གི་ཡོད་རེད། རེད་བ། ད་ང་ཚོ་དང་པོ་ཉིད་ལ་ཕྱིའི་ཁོར་ཡུག་གི་གནས་ཚུལ་དེ་ཡོད་རེད་བ། ཆ་རྐྱེན་དང་པོ་ཆགས་ར། ཕྱིའི་ཁོར་ཡུག་གི་གནས་ཚུལ་དེ་ཨ་ནི་ང་ཚོའི་གི་གཟུགས་པོའི་ནང་ལ་ད་ག་འདྲས་སླེབས་ཀྱི་རེད་ལབ་ཡ་ཅིག་ཡོད་ར། ད་འདི་རྡོག་རྡོག་འགྲོ་བྱས་ནི་ལས་དེ་ཡོང་མ་རེད། ང་ཚོ་ཚོར་བའི་དབང་པོ་ལྔ་དེ་ཧ་གོ། ད་སྤྱིར་བཏང་ད་ཡང་རོ་དང་དྲི་འགྲོ་བྱས་ན་ཁོ་རྡོག་རྡོག་དམིགས་བསལ་གྱི་རོ་འགྲོ་བྱས་ན་རྡོག་རྡོག་འགྲོ་བྱས་ད་རེག་ཚོར་དེ་ག་རོ་ད་གཟུགས་ཅན་དངོས་པོ་སླེབས་ཀྱི་ཡོད་ར། ཡིན་ནའི་ང་ཚོའི་གི་གཟུགས་མཐོང་ཡ་དང་སྒྲ་ཐོས་པ་ལབ་ཡ་དེ་ཚོའི་སྐབས་ལ་ག་འདྲས་སླེབས་ཀྱི་ཡོད་ལབ་ན་ཕྱིའི་ཁོར་ཡུག་གི་གནས་ཚུལ་ཡོང་ཡ་དེ་ཨ་ནི་ཁོ་ནུས་པའི་ངོ་བོར་སླེབས་ཡོང་གི་རེད་ཟེར་ར། ནུས་པ་དེ་ཁོ་རང་ཨ་ནི་ཁོ་ད་ག་ལབ་དགོས་རེད། ཡོང་སྟངས་འགྲོ་ནུས་པ་ཁོ་རང་དུ་དབྱེ་བ་ཕྱེ་བཞིན་དུ་ཁོ་ཚོས་གསུམ་ལ་དབྱེ་བཞག་ཡོད་རེད་ཟེར་ར། དང་པོ་དེ་སྒུལ་ཤུགས་འགྲོ་ལབ་འདུག་སྤྱིར་བཏང་ནི་མེ་ཁ་ནི་ཀལ་ལབ་ཡོད་རེད། མེ་ཁ་ནི་ཀལ་ལབ་ནའི་འགྲིག་གི་འདུག་ད་འདི་ལ་ཐ་སྙད་ད་ག་རེ་བསྒྱུར་ནའི་ཕལ་ཆེར་ཁྱད་པར་བཟོ་གི་རེད་བསམ་གྱི་འདུག་ད་འདི་ག་ལ་སྤྱིར་བཏང་ནི་ག་ལབ་ན་ཨ་ནི་ཅིག་འགུལ་ནས་ཨ་ནི་འགུལ་བའི་རྐྱེན་བརྟེན་ནས་ཤུགས་དེ་ཡོད་རེད་བ། ང་ཚོ་ཕལ་ཆེར་ཚན་རིག་སྦྱངས་ཡོད་ན་ཐར་མོ་ཌའི་ན་མིག་སི་དེ་ཚོ་ག་ལབ་དགོས་རེད། དེ་ཚོ་ད་འགུལ་སྐྱོད་ཤུགས་ཆེན་པོ་ཞིག་བཏང་ནས་འདི་གི་ཨ་ནི་དྲོད་གྲུབ་པ་གི་ད་སློབ་ཚན་མར་ཁྲིད་ཡས་ཡོད་རེད། འདི་ནང་བཞིན་བྱས་ནས་སྒུལ་ཤུགས་ལབ་ཡ་དེ་ཚོ་སྒུལ་ཤུགས་ད་འགུལ་སྐྱོད་བཏང་བའི་རྐྱེན་བྱས་ནས་ཨ་ནི་ཁོ་ཤུགས་ནུས་པ་བསྐྲུན། ད་ནུས་པ་བསྐྲུན་པ་ལབ་དགོས་ར། དེ་འདྲས་ཀྱི་ནུས་པ་མེ་ཁ་ནི་ཀལ་ཨེ་ནར་ཇི་དེའི་ངོས་ཐོག་ནས་ཡར་ཡོང་གི་ཡོད་རེད་ཟེར་ར། དེ་ནས་གློག་ཁབ་ལེན་གྱི་ཤུགས་ལབ་དུས་ག་ལ་འདི་གཙོ་བོ་དེ་ག་ལ་རེ་ཌི་ཨེ་ཤན་ལབ་དགོས་ར། གློག་ཁབ་ལེན་གྱི་ནུས་པའི་ངོ་ཐོག་ནས་ར། རེ་ཌི་ཨེ་ཤན་ཐོག་ནས་ཡོང་གི་ཡོད་རེད་ཟེར་ར། དེ་ནས་གསུམ་པ་དེ་ག་ལབ་ན་ཨ་ནི་ཁེ་མི་ཀལ། རྫས་སྦྱོར་རང་གི་ནུས་པའི་ཐོག་ནས་ཡར་ཡོང་གི་ཡོད་རེད། ད་ཊོ་ཊལ་ཕྱིའི་ཁོར་ཡུག་གི་གནས་ཚུལ་འདི་ང་ཚོའི་གི་དབང་གཟུགས་པོ་ནང་ལ་ཡར་འཛུལ་བའི་གི་ཁོ་རིམ་པ་ཡོང་ས་ཡོང་བའི་གི་ཐབས་ལམ་འགྲོ་འདི་ནུས་པའི་ངོ་བོ་ལ་ཡར་ཡོང་གི་ཡོད་རེད། སྒུལ་ཤུགས་ཀྱི་ནུས་པ། གློག་ཁབ་ལེན་གྱི་ནུས་པ། ཨ་ནི་རྫས་སྦྱོར་གྱི་ནུས་པའི་ཐོག་ནས་ཡར་དུ་འཛུལ་ཡོང་གི་ཡོད་རེད་ར། ད་སྒུལ་ཤུགས་ཀྱི་ནུས་པའི་ཐོག་ནས་ཨ་ནི་ང་ཚོ་ཚོར་བའི་དབང་པོ་ལྔ་ནང་ལོགས་ནས་ག་འདྲས་ག་འདྲས་ཚོར་བའི་དབང་པོ་ལྔ་ག་འདི་ལས་ཀ་བྱེད་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་ར། འོ་འདི་ཆ་བཞག་ན་ད་ཁྱེད་རང་ཚོ་དེ་སྐབས་འདི་ཁྱེད་རང་ཚོ་དེ་གཟིགས་པ་ན་ཨ་ནི་སྒྲ་ཐོས་པ་དང་རེག་ཚོར་ཅིག་འདུག་ཨ། སྒྲ་ཐོས་པའི་གི་ལས་ཀ་དེ་དང་ཨ་ནི་རེག་པའི་ཚོར་བ་དེ་ཚོ་ཨ་ནི་ང་ཚོ་ག་ལབ་དགོས་རེད། སྒུལ་ཤུགས་ཀྱི་ནུས་པའི་ཐོག་ནས་ཡར་འཛུལ་ཡོང་གི་རེད། ད་འདི་གཞུག་གུ་ངས་སློབ་ཚན་མར་ཁྲིད་དུས་ག་འདྲས་ཟེར་མེད་འདི་ཁོ་སླེབས་ཡོང་གི་རེད། མེ་ཁ་ནི་ཀལ་རང་ཐོག་ནས། དེ་ནས་གློག་ཁབ་ལེན་གྱི་ནུས་པའི་ཐོག་ནས་ཡར་ག་ལབ་ན་ང་ཚོ་རེ་ཌི་ཨེ་ཤན་གྱི་ཐོག་ནས་གཟུགས་མཐོང་བ་དེ། ང་ཚོ་མིག་མཐོང་ཡ་ག་འདྲ་རེད། ང་ཚོ་འོད་ཡོད་ཙང་མཐོང་གི་ཡོད་རེད་བ། འོ་འདི་ནི་རེ་ཌི་ཨེ་ཤན་བརྒྱུད་ནས་ཡར་དུ་གཟུགས་མཐོང་བ་དེ་ཆགས་ཀྱི་ཡོད་རེད། རྫས་སྦྱོར་གྱི་རང་ཐོག་འདི་ལས་སླ་པོ་ཆགས་ཀྱི་འདུག་དྲི་དང་ཨ་ནི་རོ་མྱོང་བ་དེ། དྲི་མ་ཚོར་ཡ་དྲི་མའི་གི་ཚོར་དང་དྲི་མ་ཧ་གོ་ཡ་དེ་རྫས་རང་གི་དེ་ཡར་སྣ་ཁུང་ནང་ཕྱིན་ཐོས་དང་ཨ་ནི་རོ་མྱོང་བ་ནི་ཁ་ལག་གི་ཟས་བཅུད་ཀྱི་ཟས་དེ་གི་རྫས་དེ་ནི་ང་ཚོ་ལྕེ་ལེ་སྒང་ལ་ཕོག་ཡོང་དུས་ག་ལ་ཨ་ནི་རོ་མྱོང་བ་གི་ཚོར་བ་སླེབས་ཡོང་གི་རེད་བ། འོ་འདུག་སེ་བྱས་ནས་ཁོ་ཡང་ཚོར་བའི་དབང་པོ་ལྔ་དེ་ཨ་ནི་ཕྱིའི་ནུས་པའི་ངོ་བོ་དེ་ནང་ལ་མར་དབྱེ་བ་དཔྱད་པ་ན། ཨ་ནི་སྒུལ་ཤུགས་གློག་ཁབ་ལེན་གྱི་ནུས་པ་ཨ་ནི་རྫས་སྦྱོར་གྱི་ནུས་པའི་ཐོག་ནས་མར་འདུག་སེ་དབྱེ་བ་བྱས་འདུག་སེ་དབྱེ་བ་ལོགས་ཀ་ལོགས་ཀ་འདུག་སེ་དབྱེ་བ་བྱས་ཡོད་རེད། ཨོ་ཁེ། ད་དེ་ནས་ད་ལན་ཐོག་མ་དེ་ལ་ངེད་ཀྱིས་ཨ་ནི་ང་ཚོ་གཟུགས་མཐོང་བ་ལབ་ཡ་ཅིག་ཡོད་ར། འོ་འདིའི་སྐོར་ལ་ཨ་ནི་དང་པོ་ཚོར་བའི་དབང་པོ་ལྔ་ནང་ལོགས་དང་པོ་དེ་གཟུགས་མཐོང་བའི་སྐོར་ལ་བཤད་ན་བསམ་སོང་ར། དུས་རྒྱུན་ང་ཚོ་སྐད་ཆ་བཤད་དུས་ག་ལ་འོད་འོད་འོད་ལབ་དུས་ག་ལ་ང་ཚོའི་ར། ལའིཊ་ལའིཊ་ལའིཊ་ལབ་ཀྱི་ར། ད་ཡིན་ནའི་ལའིཊ་ལབ་ཐ་སྙད་འདི་ཁོ་སྤྱིར་བཏང་ཏག་ཏག་ཅིག་ད་ག་འདི་སྤྱིར་བཏང་གི་སྐད་ཆ་མ་གཏོགས་ཡིན་ནའི་ཚན་རིག་ནང་ལ་མར་སླེབས་ཡོང་དུས་ག་ལ་ཨ་ནི་འོད་ལབ་དུས་རེ་ཌི་ཨེ་ཤན་ཡང་ན་ཨི་ལེག་ཊོ་མེག་ནེ་ཊིག་རེ་ཌི་ཨེ་ཤན་ལབ་འདུག་གོ། གློག་ཁབ་ལེན་གྱི་ད་ཨི་ལེག་ཊོ་མེག་ནེ་ཊིག་རེ་ཌི་ཨེ་ཤན་ད་འདི་དཔེ་རྒྱས་པོ་ཞེ་པོ་ཆགས་ར། རེ་ཌི་ཨེ་ཤན་རང་ལབ་བྱས་ནའི་འགྲིག་གོ། རེ་ཡིས་འདི་རེ་ཌི་ཨེ་ཤན་འདི་ཁོ་རང་ནང་ལོགས་ལ་རེ་ཌི་ཨེ་ཤན་ནང་ལོགས་ལ་ང་ཚོ་གི་ད་ང་རང་ཚོ་འཛམ་གླིང་འདི་སྒང་ལ་རེ་ཌི་ཨེ་ཤན་གྱི་སོར་སི་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། བྱུང་སའི་གི་ད་འོད་བྱུང་སའི་གི་རྒྱུ་དེ་ག་རེ་ཆགས་བསྡད་ཡོད་རེད། ང་ཚོ་ཉི་མ་ནས་རག་གོ་ར། གཞན་དག་རག་ས་ཡོད་མ་རེད། ཉི་མ་ནས་རག་ཡོང་གོ་ར། ད་ཉི་མའི་གི་ཨ་ནི་འོད་ཟེར་དེ་མར་ང་ཚོ་ལ་མར་ད་འཛམ་གླིང་ལ་ཕོག་ཡོང་དུས་ག་ལ་ཨ་ནི་ང་ཚོའི་ད་ཅིག་ཉི་མའི་འོད་ཟེར་ད་ཉི་མ་ཡར་ཤར་ཡོང་དུས་ག་ང་ཚོ་མིག་མཐོང་ཡ་ཡོད་ད། ད་ང་ཚོ་མཐོང་གོ་ད་ཕྱི་ཁོར་ཡུག་གང་ས་མཐོང་ཡོང་ག་ལེ་ག་ལེ་མཐོང་ཡོང་ཡ་ཅིག་ཡོད་ར། འོ་འདི་ཁོ་རང་ད་ཉི་མའི་གི་འོད་ཟེར་ཁོ་རང་ནང་ལོགས་ལ་ཉི་མའི་གི་ད་སན་རེ་ཡིས་ལབ་ཡ་ཅིག་ཡོད་ར། ད་འདི་རེ་ཌི་ཨེ་ཤན་ཁོ་རང་ལ་ནང་ལོགས་ལ་ནང་གསེས་དབྱེ་བ་ཧང་སང་མང་པོ་ཡོད་རེད་ར། འདིའི་ནང་ལོགས་ལ་ར། འོད་ཟེར་དེ་ང་ཚོ་མཐོང་ཡ་དེ་གཅིག་པུ་བྱས་ཙམ་མ་རེད། ད་འོད་ཟེར་དེ་མང་པོ་ཡོད། དེ་ནང་ལོགས་ལ་ཁོ་ནང་གསེས་དབྱེ་བ་ཕྱེ་བ་ན་ཁ་ཤས་ཁ་ཤས་དེ་བྲིས་པ་ན་ར། ཉི་མའི་གི་འོད་ཟེར་ཁོ་རང་ནང་ལོགས་འོད་ཟེར་འདི། ད་ལྟ་ང་ཚོ་མཐོང་ད་འོད་ཟེར་མཐོང་ཡ་ཅིག་ར། འདི་ཁོ་རང་ནང་ལོགས་ལ་འོད་ཟེར་ཁོ་རང་ནང་ལོགས་ནང་གསེས་དབྱེ་བ་དཔེ་དབྱེ་བ་ཕྱེ་ར། X-ray, gamma ray, radio wave rays, UV rays, infrared, ཨ་ནི་visible rays ད་ནི། ད་འདི་ལས་མང་བ་ད་དུང་ཡོད་རེད་ད། Microwave ནི་མང་པོ་ཡོད་ར། Microwave rays ལ་ནི། ད་འདི་ངས་དཔེ་མཚོན་ཁ་ཤས་ཅིག་ཏུ་ཞུས་པ་ན་ར། ད་འདི་ཚོ་ཚང་མ་འོད་ཟེར་འདི་ཚོ་ཚང་མ་ཁོ་དབྱེ་བ་ཕྱེ་དེ་ག་བ་ལ་ཕྱེ་ཡོད་ན། ཨ་ནི་འོད་ཟེར་ཁོ་རང་གི་རླབས་ཐག་ལ་དབྱེ་བ་ཕྱེ་ཆོག་གི་རེད། ཕལ་ཆེར་ཁྱེད་རང་ཚོ་ཨ་ནི་ཚན་རིག་ཏོག་ཙམ་ཅིག་ཡང་སྔོན་ནས་ཨ་ནི་ལྟ་མྱོང་མཁན་ཡིན་ན། ཨ་ནི་རླབས་ཁོ་རང་མར་འགྲེལ་བཤད་རྒྱག་དུས་ག་ལ་རླབས་ཀྱི་རླབས་ཐག་དང་རླབས་ཀྱི་ཟློས་ཕྱོད་ལ་ཁ་ཤས་ཁ་ཤས་ཐ་སྙད་ཁ་ཤས་གོ་མྱོང་མཁན་ཡོད་སྲིད་ཀྱི་རེད་བ། ང་ཚོ་དུས་རྒྱུན་ང་ཚོ་རླབས་ལབ་དུས་ག་ལ་ག་ལབ་ཀྱི་རེད། ཝེབ་ཅིག་ཡོད་རེད་བ། ཝེབ་དེ་ང་ཚོ་ཧ་གོ་ར། ཆུའི་རླབས་རྦ་རླབས་ལབ་ཀྱི་ཡོད། ང་ཚོ་རླབས་དེ་ཨེ་འདྲ་ཞིག་འགྲོ་གི་ལབ་ཀྱི་རེད་བ། རླབས་ལ་ཨེ་འདྲ་འགྲོ་གི་ཡོད་ལ། ད་དཔེ་མཚོན་བཞག་པ་ན་རེད་ད། འོ་འདི་ལ་ད། རླབས་ལ་ད་ང་ཚོའི་གི་འོད་ཟེར་རང་ཐོག་ནས་བཤད་དུས་ག་ལ་འོད་རླབས་ལབ་ཡ་འདི་དེ་ནས་འགོ་བཙུགས་ནས་ཕྱིན་ནས་འདི་བར་དུ་ག་རེ་ཆགས་ཀྱི་རེད། རླབས་གཅིག་ཆགས་ཀྱི་རེད། རླབས་གཅིག་ལོ། ཨ་ནི་དེ་ནས་འདི་བར་དུ་ག་རེ་ཁོས་གི་རླབས་ཐག་ལབ་ཀྱི་རེད། རླབས་གཅིག་གི་རླབས་ཐག་ལབ་དུས་ག་ལ་དེ་ནས་ག་ཚོད་བར་དུ་སླེབས་འདུག་རླབས་འདི་རྟག་པར་རེ་ཞིག་དེ་འདྲའི་རེད་པས་ལབ་ན་དེ་འདྲའི་ཡིན་དགོས་ཀྱི་ཡོད་མ་རེད། རླབས་ཁ་ཤས་ག་འདྲ་ཡོད་ལབ་ན། ཨེ་འདྲ་ཡོད། རི་མོ་དེ་འདྲ་བྲིས་མཁན་ཁ་ཤས། རི་མོ་ཨེ་འདྲ་ལི་ཁ་ཤས་ང་ཚོ་ཕལ་ཆེར་ཁྱེད་རང་ཚོ་ཨ་ནི་EEG ལབ་ཡ་འདི་གློག་སྙིང་ལ་བརྟག་དཔྱད་དེ་འདྲ་བྱེད་མྱོང་ཡོད་ན། ཨ་ནི་རླབས་ཁོ་རང་རི་མོ་དེ་འདྲ་འགྲོ་ཞིག་བྲིས་ཀྱི་འདུག་འདི་ག་ལོ་ཝེབ་ཀྱི་འགྲོ་སྟངས་ལབ་དགོས་རེད་བ། དེའི་སྐབས་ལ་རླབས་གཅིག་ག་ནས་རེད། དེ་ནས་ཕྱིན་ནས་འདི་བར་དུ་རླབས་གཅིག་ཆགས་ཀྱི་ཡོད་རེད་བ། འོ་འདི་ཞིག་གི་འདི་རླབས་ཐག་འདི་གི་མི་འདོད། རིང་ཐུང་ཁྱད་པར་ལྟ་ནས་ཨ་ནི་འོད་ཟེར་དེ་ཚོ་དབྱེ་བ་ཕྱེ་བཞག་ཡོད་རེད། ལོ། ཨ་ནི། ད་ང་ཚོ་ཨེགས་རེ་ཚོ་ང་ཚོ་དུས་རྒྱུན་ཧ་གོ་གི་རེད་བ། གོ་བ་བེད་སྤྱོད་གཏོང་གི་རེད། ཤུགས་ཆེ་ང་ཚོ་གློ་བ་ལ་ག་རེ་ད་གློག་པར་རྒྱག་ག་འགྲོ་གི་ཡོད་བ། གློ་བ་ཀླད་པ་གློག་པར་རྒྱག་ག་འགྲོ་དུས་ག་ལ་ཨ་ནི་ཨེགས་རེ་རྒྱབ་ལབ་ཀྱི་རེད་བ། ཨེགས་རེ་ལབ་དེ་འདི་སྐབས་ལ་ཨེགས་འོད་ཟེར་དེ་བེད་སྤྱོད་བཏང་ནས་ཨ་ནི་གློག་པར་རྒྱག་གི་ཡོད་རེད་བ། ད་ག་ནང་བཞིན་གྷ་མ་རེས་ལབ་ཡོད་རེད། རེ་ཌིའོ་ཝེབས་ལབ་ཚོ་ད་ལྟ་རེ་ཌིའོ་ལབ་པ་ཙམ་གྱིས་ཨ་ནི་རླུང་འཕྲིན་གྱི་རླབས་དེ་ཚོ། རླབས་ཐག་ཧང་སང་གི་ག་ལོར་ད། ག་ལོར་ཐག་རིང་པོ་འགྲོ་ཐུབ་ཡ་དེ་འདྲས་ཀྱི་ཨ་ནི་རླབས་ཐག་ཡིན་དུས་རེ་ཌིའོ་ཝེབས་ལབ་ཡ་དེ་འདྲས། ད་ནང་བཞིན་UV རེས་ལབ་ཡ་དེ་རེད་བ། UV ལབ་དུས་ཨལ་ཊ་ཝའི་ལེཊ་ལབ་དགོས་རེད། ད་ང་ཚོ་འདི་ནང་ལ་ཨ་ནི་སྨུག་ཕྱིའི་འོད་ཟེར་འགྲོ་ལབ་ཀྱི་འདུག་ཐ་སྙད་བེད་སྤྱོད་བཏང་ནས། ཨ་ནི་སྨུག་ཕྱིའི་འོད་ཟེར་དེ་ཚོ་ཁྱེད་རང་ཚོ་ཁ་ཤས་ག་ལོར་རེད། ཁ་ཤས་གོ་མྱོང་བ་ཡིན་ན། ཨ་ནི་དེ་འདྲས་ཀྱི་འོད་ཟེར་དེ་ཨ་ནི་གཟུགས་པོའི་པགས་པ་སྒང་ལ་རྒྱུན་རིང་པོ་ཕོག་པ་ཡིན་ན། ཨ་ནི་གཞུག་གུ་པགས་ནད་ན་ཚ་ན་ཡ་ཡོད་ར། པགས་པའི་འབྲས་ནད་ན་ཡ་དེ་འདྲས་ཡོང་གི་འདུག་འོ་དེ་འདྲས་ཡོང་གི་ཡོད་རེད་ཟེར་ར། ཨ་ནི་UV རེས་ལབ་བྱས། དེ་ནས་ཨིན་ཕ་ར་རེཌ་ལབ་དེ་ག་ལབ་ན་ཉི་མའི་འོད་ཟེར་ནང་ལོགས་ལ་ང་ཚོ་ཕྱི་ལོགས་ལ་ཐོན་པ་དང་ཉི་མ་ནང་ལ་འགྲོ་ན་ལམ་སང་ཚ་བོ་ཚོར་རེད། དྲོད་ཧ་གོ་གི་འདུག་ཚོར་གི་འདུག་ལམ་སང་ཕྱི་ལོགས་ལ་ཉི་མ་གི་ཐོན་པ་དང་། འོ་འདི་ག་རེ་བྱས་ནས་ཚོར་གི་ལབ་ན་ང་ཚོའི་གཟུགས་པོའི་སྒང་ལ་ཨིན་ཕ་ར་རེས་ལབ་དེ་འོད་ཟེར་འདི་ཕོག་གི་ཡོད་ཙང་ང་ཚོ་ཚ་བོ་ཚོར་ཡོང་གི་རེད་ཟེར་ར། ད་དེ་ཚོ་གི་བེད་སྤྱོད་དེ་ཚོ་འོད་ཟེར་གྱི་བེད་སྤྱོད་དེ་ཚོ་ཁ་ཤས་བཏང་ཐུབ་པ་ན་ཚེ་ད་དེང་སང་ཚན་རིག་པ་གིས་བེད་སྤྱོད་བཏང་བའི་ཨིན་ཕ་ར་རེས་ལབ་དེ་འོད་ཟེར་འདི་བེད་སྤྱོད་བཏང་ནས་ཨ་ནི་དམག་མི་དེ་ཚོ་མཚན་ནག་གུང་ལ་མཚན་ལ་མ་ཨ་ནི་ཤིང་ནགས་ནང་ལ་ད་ཤིང་ནགས་ནང་ལ་དམག་རྒྱག་ག་འགྲོ་དུས་ག་ལ་ཧ་གོ་ཡ་འབྱོར་བ་ག་འདྲས་བྱུང་གི་ཡོད་མེད་དེ་ཚོ་ཨ་ནི་གཟུགས་པོའི་གི་ཚ་དྲོད་ཡོད་པ་ཙམ་གྱིས། ད་ཨིན་ཕ་ར་རེས་ལབ་འདི་ག་དུས་སྟོན་གོ་ལབ་ན་ཚ་དྲོད་ཡོད་པ་ཙམ་གྱིས་ཨ་འདི་འོད་ཟེར་བསྐྲུན་ཐུབ་ཀྱི་ཡོད་རེད་བ། འོ་འདི་འདྲའི་ཧ་གོ་ཐུབ་ཡས་ཀྱི་ད་ང་ཚོ་འོད་ཟེར་འདི་བེད་སྤྱོད་བཏང་གི་ཡོད་རེད། ད་འདི་ལས་གལ་ཆེ་བ་ག་རེ་ལབ་ན། ང་རང་ཚོ་གི་ད་དུས་རྒྱུན་ང་ཚོས་ད་དཔེར་ན་ད་ལྟ་ང་ཚོ་ཕྱི་ལོགས་ལྟ་དུས་ག་ལ་མིག་གིས་མཐོང་ཐུབ་ཀྱི་འདུག་དཔེར་ན་ང་ཚོ་ཁང་པའི་འདི་ནང་ཅ་ལག་ག་རེ་ག་རེ་ཡོད་མེད་ར། གློག་ག་པར་ཡོད་མེད། ག་རེ་ག་རེ་གྱང་ལ་ག་རེ་ག་རེ་སྦྱར་ཡོད་མེད་དེ་ཚང་མ་མཐོང་ཐུབ་ཡས་དེ་ག་རེ་ཡོང་གི་ལབ་ན། ངེད་ཀྱི་ཉི་མའི་འོད་ཟེར་ནང་ལོགས་ནས་འོད་ཟེར་རླབས་ཐག་ངེས་ཅན་ད་རིམ་པ་དེ་འདྲ་ཡོད་པ་ཅིག་གིས་ཨ་ནི་ཝི་ཛི་བལ་རེས་ལབ་དེ་ང་ཚོས་མིང་སྤྲད་བཞག་པ་ཆགས་ཀྱི་རེད་བ། འདི་ལ། འོད་ཟེར་འོན་འདི་གི་ཨ་ནི་རྐྱེན་པས་ང་ཚོ་མཐོང་ཐུབ་པ་ཡོང་གི་རེད་བ། འོན་འདི་ལ་ཨ་ནི་མིང་ཁོ་རང་ང་ཚོ་གི་ཨ་ནི་མཐོང་ཐུབ་པའི་འོད་ཟེར་ཝི་ཛི་བལ་ལའིཊ་ལབ་ཀྱི་ཡོད་ར། ཝི་ཛི་བལ་རེས་ལབ་ནས་ལའིཊ་ལབ་ནས། འོན་འདི་གི་ཨ་ནི་ག་ལབ་དགོས་རེད། ད་ང་ཚོ་ད་ལྟའི་གནས་སྐབས་ལ་གཟུགས་མཐོང་བ་ལབ་འདི་འགྲེལ་བཤད་རྒྱག་དུས་ག་ལ་ཨ་ནི་འོད་ཟེར་འདི་བེད་སྤྱོད་གཏང་དགོས། ཝི་ཛི་བལ་རེས་ལབ་འདི་གི་རྐྱེན་པས་ང་ཚོ་གཟུགས་མཐོང་ཐུབ་པ་ཡོང་གི་ཡོད་རེད། ལོ། འོན་འདི་འདུག་ག་ད། ཨ་ནི་ཝི་ཛི་བལ་ལའིཊ་ལབ་འདི་ཝི་ཛི་བལ་རེས་ལབ་འདི་ཁོ་འོད་ཟེར་ད་ལྟ་ངས་འདི་གོང་ལབ་ནང་བཞིན་རེད། ཉི་མའི་གི་འོད་ཟེར་དེ་ཚོ་ཚང་མ་ག་པར་ལྟ་ནས་ཁོ་རང་ཚོ་རླབས་ཐག་ལ་ལྟ་ནས་ནང་གསེས་དབྱེ་བ་ཕྱེ་བཞག་ཡོད་འདུག་ག་ལ། ཝི་ཛི་བལ་རེས་ལབ་འདི་རླབས་ཐག་དེ་ཁྱེད་རང་ཚོ་ཕར་ལྟ་བ་ན་ནེ་ནོ་མི་ཊར་ཝེབ་ལེན་ལབ་འདུག་ནེ་ནོ་མི་ཊར་400 ནས་700 བར་ཡིན་པ་ཅིག་རོ། 400 ནས་700 བར་ཡིན་པ་དེ་བྱས་སོ། ད་འདི་ཁོ་རང་ལ་མ་ཝི་ཛི་བལ་ལའིཊ་ལབ་དེ་ཁོ་རང་ལ་ང་བལྟ་ཡིན་འདུག་ག་ལ། ཁོ་ང་ཚོའི་གི་ད་ འདུག་ལྟ་དུས་ག་ལ་འོད་དེ་དཀར་པོ་འགྲོ་ཡོད་རེད་ར། ཡིན་ནའི་འོད་ཟེར་ཁོ་རང་ནང་ལོགས་མར་ནང་གསེས་དབྱེ་བ་ལྟ་བས་ན་འོད་དེ་ཁ་དོག་ང་ཚོ་འཇའ་ཚོན་སྣ་ཁ་70་འདི་ནང་བཞིན་གཅིག་པ་གཅིག་རྐྱང་ཨ་ནི་ཁོ་ཡོད་རེད། VIBGYOR ལབ་ཀྱི་ར། Violet, indigo, blue, green, yellow, orange and red ལབ་ནས་ལོ། འདི་བྱས་སོ། ཁོ་རླབས་ཐག་རིམ་པ་འདི་ཨ་ནི་ནེ་ནོ་མི་ཊར་400་ནས་700་བར་བར་དུ། ད་འདི་ཏག་ཏག་ཅིག་700་རང་ལ་འོ་མ་རེད་དེ་ནས་ད་འདི་300་ཙམ་ནས་ཨ་ནི་600་ག་ཚོད་ཡིན་གྱི་བར་དུ་འདི་ཡོད་རེད་དེ། ད་ཁོ་རྩིས་ཐོག་ནས་ལས་སླ་བོ་ཡོང་ཡ་ཆེད་དུ་ཨ་ནི་400་ནས་700་ལ་འདུག་བཏགས་བཞག་ར། ནེ་ནོ་མི་ཊར་ལ་ནི་ཁོ་འདི་ཁོ་ཚད་གཞི་འདི་བྱས། ཨ་ནི་ཝའི་ཡོ་ལེཊ་ལབ་ན་ཚོན་ཁྲ་ཏོག་ཙམ་ཕལ་ཆེར་ད་ང་ཚོ་ཧ་གོ་ར། ཧ་ལོ་རེད། སྨུག་པོ་འགྲོ་ཡོད་ལ་དེ་འདྲའི་འགྲོ་བྱས། ཨ་ནི་རེཌ་ད་ཡིན་པ་ར། ཕར་ཕྱོགས་མཐའ་མ་དེ་རེཌ་ཡོད་ར། ང་ཚོ་གནམ་ལ་སྐབས་རེ་ལྟ་དུས་ག་ལ་ཨ་ནི་ང་ཚོ་འཇའ་ཤར་བ་མཐོང་གི་འདུག་ཨ། འཇའ་ཤར་དུས་ག་ལ་ཚོན་ཁྲ་དེ་ཚོ་མཐོང་གི་འདུག་ཨ་ང་ཚོ། འོ་འདིའི་ཚོན་ཁྲ་ག་རེ་ད་འོད་རང་གི་འོད་ཀྱི་ཧ་མདོ་ཉི་མའི་འོད་ཟེར་འདི་འཇའ་དེ་ག་དུས་ཤར་གི་འདུག་ང་ཚོ་མང་ཆེ་ཉི་མ་ཡོད་པ་བྱས། ཉི་མ་ཤར་བསྡད་པ་བྱས། གནམ་ནས་མར་ཆར་པ་སིབ་སིབ་ཅིག་བབས་ཡོང་ན་ར། འདིའི་སྐབས་ལ་ང་ཚོས་ཀྱི་ཨ་ནི་འཇའ་དེ་མཐོང་གི་རེད་བ་འཇའ། འཇའ་དེ་མཐོང་གི་འདུག་ཨ། འདི་ག་ཅི་མཐོང་གི་ཡོད་ལབ་ན་ར། འཇའ་དོན་དག་ནི་ག་ལབ་ན་ཉི་མའི་འོད་ཟེར་དེ་དུས་མར་སླེབས་དུས་མར་ཕོག་ཡོང་དུས་ག་ལ་ཨ་ནི་དེ་གི་ཆུ་གི་རྡུལ་དེ་ཚོ་ཆུང་ཆུང་དེ་ཆར་པ་བབས་ཏེ་འདི་སྐབས་ལ་གནམ་ལ་ག་རེ་ཆུ་རྡུལ་མང་པོ་ཡོད་དུས་ག་ལ་ཆུ་རྡུལ་སྒང་ལ་ཉི་མ་ཕོག་ཉི་མ་ཕོག་དུས་ག་ལ་ཨ་ནི་ཉི་མའི་གི་ཁ་དོག་དེ་མར་དེ་ནས་ཕར་མར་འགྱུར་དུས་འོད་ཟེར་ཁོ་ཁྲམ་འགྲོ་ནས། དེ་ནས་མར་འོད་དཀར་པོ་འགྲོ་སླེབས་དེ་ནས་འོད་ཟེར་ཁྲམ་འགྲོ་དུས་ག་ལ་ཨ་ནི་ང་ཚོ་འཇའ་ཚོན་ལྔ་དེ་མཐོང་བ་ལ་གོ། འཇའ་ཚོན་ད་འཇའ་ཚོན་སྣ་ཁ་70་ཡོད་ར། འོ་འདི་མཐོང་འཇའ་མཐོང་ཡ་འོ་འདི་ཆགས་ཀྱི་ཡོད་རེད་ད། འཇའ་མཐོང་དུས་ག་ཆོག་ལ་ཆུ་གི་རྡུལ་སྒང་ལ་ཉི་མའི་འོད་དེ་ཕོག་ཨ་ནི་ཉི་མའི་འོད་དེ་ད་འདི་ང་ཚོ་བརྟག་དཔྱད་ཁང་ནང་ཆ་བཞག་ན་ཁྱེད་རང་ཚོ་ཚན་རིག་བརྟག་དཔྱད་ཁང་ནང་ལྟ་བ་ན་འོད་ཟེར་ཁོ་རང་གི་ཁོ་འོད་ཁོ་རིམ་པ་ག་ཚོད་ཀྱིས་གྲུབ་བསྡད་ལབ་དུས་ཤེལ་ཏོག་ཁོ་ར་པི་རི་ཛམ་ལབ་ཡ་ཅིག་ཡོད་པ། པི་རི་ཛམ་བརྒྱུད་ལྟ་བ་ན་ཨ་ནི་འོད་དེ་མར་བཏང་དུས་ག་ལ་ཨ་ནི་འོད་དེ་གཞུག་གུ་རྗེས་ལ་ཕར་ཕྱི་ལོགས་ཐོན་ཡོང་དུས་ག་ལ་ཁོ་ཁ་དོག་བདུན་ཏག་ཏག་མར་དུ་ཐོན་ཡོང་གི་འདུག་ཨ། འདི་ཕྱིན་ཁ་དོག་དེ་ད་འདི་འཇའ་འོད་ཁོ་རང་གི་ཁ་དོག་དེ་ད་ང་ཚོའི་གི་visible light ལབ་ནས་རེད། visible rays ལབ་ནས་འོ་འདི་གི་ཁ་དོག་དེ་ཨ་ནི་ཁོ་ཁ་དོག་བདུན་འཇའ་ཚོན་སྣ་ཁ་བདུན་ཡོད་ནང་བཞིན་འོད་ཁོ་རང་གི་ཁ་དོག་ཏག་ཏག་ཆགས་བསྡད་ཡོད་རེད་བ། འོ་འདི་བྱས་ཨ་ནི་ག་ད་དམར་པོ་དེ་ཁོ་རླབས་ཐག་རིང་པོ་ཡོད་པ་དེ་ད་ལྟ་ང་ཚོའི་གི་མཐོང་ཐུབ་པའི་འོད་ནང་ལོགས་ནས་ཁ་དོག་དམར་པོ་འོད་དམར་པོ་འོད་ཁ་དོག་དམར་པོ་བྱས་པ་དེ་ཁོ་རླབས་ཐག་རིང་པོ་ཡོད་པའི་རྐྱེན་བྱས་ནས་ཁོ་སྐབས་རེ་ང་ཚོ་ག་པར་བེད་སྤྱོད་གཏོང་དགོས་ལབ་ན་ཕལ་ཆེར་ད་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན། ཨ་ནི་གནམ་གྲུ་འཕུར་བའི་སྐབས་གནམ་ཐང་གི་འགྲམ་ལ་ཡོད་མཁན་གྱི་ཨ་ནི་ཁང་པ་ཐོག་ས་མཐོ་པོ་དེ་ཚོའི་སྒང་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་གློག་དམར་པོ་བྱས་སྒང་ལ་བཙུགས་བཞག་གི་ཡོད་རེད། རེད་བ། འདི་ག་ཅི་ན་གནམ་གྲུ་དེ་ཚོ་མར་བབས་ཡོང་དུས་ག་ལ་ཨ་ནི་གནམ་ཐང་དང་ཁོ་མ་ནོར་བའི་ཆེད་དུ་ཨ་ནི་ཁང་པ་དེ་ལ་མ་གཞུ་བའི་ཆེད་དུ་དེ་ཁང་པ་ཐོག་ས་མཐོ་པོ་ཅིག་ཡོད་ད་ལབ་ཡ་ཆེད་དུ་ཨ་ནི་འོད་དམར་པོ་དེ་ག་ཅི་རྒྱག་དགོས་ན་འོད་དམར་པོ་དེ་རླབས་ཐག་རིང་པོ་ཞིག་ཡོད་དུས་ག་ལ་ཨ་ནི་ཐག་རིང་པོ་ནས་མཐོང་ཐུབ་ཀྱི་ཡོད་རེད། རེད་བ། འོ་འདི་ག་ནི་འོད་དམར་པོ་རིགས་བེད་སྤྱོད་བཏང་ཡ་དེ་ཚོ་ད། ད་འདི་སྤྱི་བཏང་གི་གནས་ཚུལ་འགྲོ་ལོག་ར་དེ་འདྲའི་འགྲོ་བྱས་ཡིན་ནའི་ཁོ་ད་ཁྱེད་རང་ཚོ་དོན་དག་དེ་གོ་ཚོད་ཆེད་དུ། ད་ང་ཚོ་གི་གཟུགས་མཐོང་ཡ་དེ་ག་འདྲས་གསུང་གི་ན་འོད་དེ་ཕོག་གི་ཡོད་ཙང་འོད་ཟེར་དེ་སླེབས་ཡོད་ཙང་ང་ཚོ་གཟུགས་མཐོང་བ་ཡོང་གི་ཡོད་རེད། ད་འོད་མེད་པ་ན། ཨ་ནི་མཐོང་གི་རེད། མཐོང་མི་འདུག་ནག་ཁུང་གིས་མཐོང་མི་འདུག་ཨ། འོ་འདི་བྱས་ནས་ཁ་དོག་མཐོང་ཡ་ལ་འདི་ཁོ་འོད་ཟེར་གྱི་ཨ་ནི་ཉི་མའི་འོད་དེ་ཡོད་ཙང་ང་ཚོས་ཁ་དོག་མཐོང་ཐུབ་པ་ཡོང་གི་རེད་ཟེར། ད་ཁ་དོག་མཐོང་མ་རེད་ལབ་དགོས་ལོ། ནས་བྱས། ད་དེ་ནས་འོད་ཟེར་ཁོ་རང་ལ་བཤད་ཚར་བའི་རྗེས་ད་དེ་ན་ང་ཚོའི་གི་ཨ་ནི་སྲོག་ཆགས་འདྲ་མིན་བར་གྱི་ད་མིག་གི་ནུས་པའི་གི་ཚད་ལབ་དགོས་རེད། འོ་འདི་ར། ད་མིག་ཙམ་མ་རེད། དབང་པོ་ཚང་མའི་གི་ནུས་པའི་ཚད་འདི་ལོགས་ཀ་ལོགས་ཀ་ལོགས་ཀ་ཡོང་གི་ཡོད་ར། འདི་ང་ཚོ་གསལ་པོ་ཧ་གོ་ར། དཔེར་ན་ང་ཚོའི་གི་དྲི་ཚོར་ཚོར་བ་ནང་བཞིན་ཁྱི་དང་བསྡུར་བ་ན་ང་ཚོ་དཔེ་ཞན་པོ་ར། ང་ཚོ་དཔེ་ཤུགས་ཆུང་བ་ཡོད་ར། ཁྱི་དེ་ཚོ་ད་ཧང་སང་གི་དྲི་ཚོར་ཤུགས་ཆེན་པོ་ཡོད་ར། འདི་ང་ཚོ་དེ་ཙམ་གྱི་ཡང་ཡག་པོ་མེད་པ། འདི་ནང་བཞིན་བྱས་ནས་ར། ཨ་ནི་མིག་གི་ཁོ་རང་གི་ཨ་ནི་མིག་རང་གི་དབང་པོ་མིག་གི་དབང་པོ་རང་གི་ཨ་ནི་འོད་ཚོར་བའི་གི་ཐོར་ག་ལོ་ནུས་པ་རུ་ལྟ་བས་ན་ཁྱད་པར་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་དེ་སྲིད་འོན་དཔེར་ན་ཆ་བཞག་ན་ད་སེམས་ཅན་མི་འགྲོ་ཆ་བཞག་ན་ཨ་ནི་ད་ལྟ་ད་དེ་ཡང་རླབས་ཐག་དེ་ཧ་ད་སེན་ཊི་མི་ཊར་ནང་སྤྲད་དུས་ག་དེ་འཁྲུག་ཡས་ཉེན་ཁ་ཡོད། ད་ཡིན་ནའི་རླབས་ཐག་ནེ་ནོ་མི་ཊར་དུ་ཁྱེད་རང་ཚོ་རོབ་རྩིས་རྒྱག་ནའི་འགྲིག་གི་རེད། ད་400་ནས་700་བར་ཡོད་པ་ནང་བཞིན་བྱས་ནས་བཞག་པ་ན་ཨ་ནི་སེམས་ཅན་ཙི་ཙི་སྐམ་པོ་དང་ད་ག་ནང་བཞིན་ཙི་ཙི་རིགས་དེ་ཚོ་དང་ད་ག་ནང་བཞིན་ཉ་ཌོལ་ཕིན་དང་ཉ་ཆེན་ཝེལ་ལབ་ཡ་དེ་ཚོ་དང་ཉ་ཁོ་རང་དང་ཡང་བྱིའུ་རིགས་དང་ར། སེམས་ཅན་གཞན་དག་དེ་ཚོ་ད་དེ་ཚོ་ཚང་མ་བསྡུར་བ་ན་ཁོ་ཁྱད་པར་ཡོང་གི་རེད་ཟེར། ང་ཚོའི་མིག་གིས་མཐོང་ཐུབ་པ་ནང་བཞིན་ཨ་ནི་ཙི་ཙི་གིས་དགའ་རབ་མཐོང་གི་ཡོད་དེ་ནི་དེ་ལས་མང་བ་ཙི་ཙི་ཤུགས་ཆེ་མཐོང་གི་འདུག་ཨ། འོ་དེ་འདྲའི་ནང་བཞིན་བྱས་ནས་ད་ཁྱད་པར་ཡོང་གི་ཡོད་རེད། འདི་ཨ་ནི་དབང་པོ་ཚང་མ་ལ་འདྲ་བོ་ཁྱད་པར་ཡོད་རེད། ད་སེམས་ཅན་དང་ང་ཚོ་ཚང་མ་ཆ་ཚང་གཅིག་པ་གཅིག་རྐྱང་མ་རེད་བ། ཏོག་ཙམ་ཏོག་ཙམ་ཁྱད་པར་ད་ཆ་ཚང་ཡོད་རེད། ད་དེ་ནས་དཔེར་ན་ང་ཚོའི་གི་མཐོང་བ་ནང་བཞིན་སེམས་ཅན་གཞན་དག་གིས་གཅིག་པ་གཅིག་རྐྱང་མཐོང་གི་རེད་པས་ལབ་ན་འདི་ཡང་ཁྱད་པར་ཡོང་གི་རེད། དཔེར་ན་ད་ལྟ་འདི་དཔེ་མཚོན་འདི་ཞིག་བཞག་པ་ན། ཨ་ནི་ང་ཚོའི་མིག་གིས་མར་ལྟ་དུས་ག་ལ་མེ་ཏོག་དེ་ལ་ཨ་ནི་མེ་ཏོག་དེ་ཚོན་ཁྲ་ལེ་ཝེན་ཌར་ལབ་ཀྱི་རེད་བ། མུ་མེན་འདྲ་བོ་དང་དཀར་པོ་འདྲ་བོ་དེ་འདྲའི་མེ་ཏོག་དེ་འདྲའི་མཐོང་གི་ཡོད་རེད་བ། ཡིན་ནའི་འབུ་སྦྲང་བུ་གི་སྦྲང་རྩི་འབུ་ཅིག་ཡོད་རེད་བ། འབུ་སྦྲང་རྩི་གིས་མར་ལྟ་དུས་ག་ལ་མེ་ཏོག་དེ་ཁ་དོག་མི་གེ་བ་ལ་གཏོང་གི་འདུག་ད་སེར་པོ་ཐ་ལོས་ཀྱི་བར་དཀྱིལ་མ་དེ་ལ་ཨ་ནི་ཁོ་ད་ཁོ་རང་ལ་འབུ་དེ་ལ་ག་རེ་དགོས་རེད། ཁོ་རང་ལ་ཟས་བཅུད་དེ་དགོས་ཀྱི་ཡོད་རེད། བཅུད་དེ་མེ་ཏོག་གི་མངར་བཅུད་དེ་ཁོ་ལ་དགོས་ཀྱི་ཡོད་དུས་ག་ལ་ཁོ་རང་ལ་ཨ་ནི་བཅུད་ཏག་ཏག་བཅུད་དེ་གོ་བ་མེད་ཏག་ཏག་བབས་ཐུབ་ཡ་ཆེད་དུ་ཁོ་རང་གི་རང་བཞིན་གྱི་མིག་གི་དབང་པོ་ཁོ་རང་གི་ལས་ཀ་བྱེད་སྟངས་འདི་ཨ་ནི་ག་ད་སོ་སོའི་དཔག་པའི་ཁྱད་པར་ཡོད་རེད། ང་ཚོ་མི་དང་བསྡུར་ན་ཁྱད་པར་ཡོང་གི་ཡོད་རེད་ར། ཧ་འདའི་གནས་སྐབས་ཆ་བཞག་ན་ཁོ་ཚོ་ཨ་ནི་འབུ་སྦྲང་རྩི་འབུ་འགྲོ་ཧ་ནི་བི་ལབ་དེ་ཨ་ནི་ཁོ་ཚོའི་གི་ཡོད་སའི་ནང་ལོགས་ནས་ང་ཚོའི་གི་ད་ལྟ་ང་ཚོའི་གི་ཝི་ཛི་བལ་རེས་དེ་མཐོང་ཐུབ་པའི་ཡོད་ལབ་དེ་མཐོང་གི་ཡོད་ནང་བཞིན་ཁོ་ཚོ་གི་ཧ་ད་ཨལ་ཊ་ཝའི་ལེཊ་རེས་ལབ་དེ་UV་རེས་ལབ་བྱས་འོ་འདི་ཁོ་ཚོ་བེད་སྤྱོད་མཐོང་ཐུབ་པ་ཡོང་གི་ཡོད་རེད། དེའི་བརྒྱུད་ནས་ཁོ་ཚོ་ལྟ་གི་ཡོད་རེད་ལབ་དགོས། དེ་ནང་བཞིན་བྱས་ནས་སེམས་ཅན་གཞན་དག་ཆ་བཞག་ན་ཧ་ད་ང་ཚོ་ཡིན་ན་ཧ་ད་ཨིན་ཕ་ར་རེཌ་རེས་ལབ་དེ་ང་ཚོས་མཐོང་ཐུབ་མི་འདུག་ང་ཚོས་མི་ལ་ལྟ་དུས་ག་ལ་མི་དེ་གས་ནི་མི་ད་མི་འདྲ་ཆ་བཞག་ན་མི་དེ་ག་རེ་ཁྲག་ཚ་བོ་ཡོད་པའི་མི་ཆགས་ར། ཧོཊ་བྷ་ལ་ཌེཌ་ར། ང་ཚོ་ད་ཧོཊ་ལ་ཝརམ་བྷ་ལ་ཌེཌ་ཆགས་དུས་ག་ལ་ང་ཚོ་འགྲོ་ཡིན་ན་འོན་ཆ་ན་དམར་པོ་དམར་པོ་མཐོང་གི་དེ་མི་ཞིག་འགྲོ་དུས་དུས་གཟུགས་དམར་པོ་མཐོང་མི་འདུག་ང་ཚོ་ཨིན་ཕ་ར་རེཌ་མཐོང་ཐུབ་ཀྱི་མ་རེད། ཡིན་ནའི་སེམས་ཅན་གཞན་དག་དཔེར་ན་སྦྲུལ་དང་དེ་ཚོ་སོགས་པ་ཅན་ཁོ་ཚོ་ག་རེ་མཚན་ལ་ཨ་ནི་རི་དྭགས་རྒྱག་ག་འགྲོ་མཁན་ལ་ད་མཚན་ལ་ཁ་ལག་འཚོལ་ག་འགྲོ་མཁན་ཆགས་ར། ནོག་ཊར་ནལ་ཆགས་ཀྱི་རེད་བ། ཁོ་ཚོ་མཚན་ལ་ཕྱི་ལོགས་འགྲོ་མཁན་ཡིན་དུས་ག་ལ་ཨ་ནི་ཁོ་ཚོའི་གི་མཚན་ལ་མར་ལྟ་ལྟ་དུས་ག་ལ་ཨ་ནི་ཕ་གིའི་ཙི་ཙི་རྒྱུག་དུས་ག་འདྲ་ཧ་གོ་རེད། ཙི་ཙི་དེ་ཡར་མར་རྒྱུག་དུས་ག་ལ་གཟུགས་པོའི་ནང་ལ་དྲོད་སླེབས་ཀྱི་ཡོད་ར། དྲོད་སླེབས་དུས་ག་ལ་ཨིན་ཕ་ར་རེཌ་རེས་ལབ་དེ་ཨ་ནི་དམར་ནག་གི་འོད་ཟེར་ལབ་དེ་མར་བསྐྲུན་ཐུབ་ཀྱི་ཡོད་ར། དེའི་ལྟ་ནས་ཁོ་ཚོའི་གི་ཏག་ཏག་ཁོ་རང་བཅུད་ཐུབ་ཡོང་གི་ཡོད་རེད་ར། ད་ང་ཚོའི་གི་མཐོང་མ་ཐུབ་པ་དེ་སེམས་ཅན་གཞན་དག་གིས་མཐོང་ཐུབ་ཀྱི་ཡོད། ད་སེམས་ཅན་གཞན་དག་མཐོང་བ་ན་ག་འདྲས་མཐོང་གི་ཡོད་མེད་ལབ་ཡོད་ར། འོ་འདི་ནི་པར་དེ་སྟོན་དང་དམར་ཤུར་ཤུར་དེ། ད་ལྟ་འདི་ངས་ལབ་པ་ནང་བཞིན་དཔེར་ན་དམག་མི་དེ་ཚོ་ཨ་ནི་མཚན་ལ་ཨ་ནི་ཕྱི་ལོགས་ལ་དམག་རྒྱག་ག་འགྲོ་དུས་ག་ལ་ཤིང་ནགས་བར་དུ་ལ་ཨ་ནི་སོ་སོའི་གི་དགྲ་ག་པར་བསྡད་འདུག་གས་ད་ག་ནང་བཞིན་སེམས་ཅན་ཡོང་གི་འདུག་གས་ལབ་ད་དེ་ལྟ་ཡ་ཆེད་དུ་ཨ་ནི་མིག་ཤེལ་གྱོན་གྱི་འདུག་ནའིཊ་བི་ཤན་ནང་དེང་སང་ནའིཊ་བི་ཤན་མིག་ཤེལ་འདུག་དེ་ཚོ་ལྟ་བ་ནི་དེ་ཚོ་གྱོན་ཕྱིན་པ་ན་ཨ་ནི་ཕ་གིའི་ཚ་དྲོད་ཡོད་པའི་གི་ཨ་ནི་སྲོག་ཆགས་ག་རེ་ག་འདྲས་འགྲོ་གི་ཡོད་ནའི་མི་ཡིན་ནའི་རེད། སྟག་ཡིན་ནའི་རེད། ཤ་བ་ཡིན་ནའི་རེད། ག་འདྲས་འགྲོ་གི་ཡོད་ནའི་ཨ་ནི་ཚ་དྲོད་ཡོད་པའི་གི་སྲོག་ཆགས་ཤིག་ཡིན་ཚར་བའི་གཞུག་ལ་གཟུགས་པོའི་ནང་ལོགས་ནས་ཨིན་ཕ་ར་རེཌ་ལབ་དམར་ནག་འོད་ཟེར་དེ་བསྐྲུན་ཐུབ་ཀྱི་ཡོད་དུས་ག་ལ་ཨ་ནི་ང་ཚོ་མཐོང་ཐུབ་ཡོང་གི་ཡོད་རེད། མཚན་ལ་མཐོང་གསལ་པོ་ཞིག་མཐོང་ཐུབ་ཡོད་ར། འོ་འདི་ད་འོད་ཟེར་ཉི་མའི་འོད་ཟེར་གྱི་ག་ལབ་རེད། འོད་ཟེར་འདྲ་མིན་འདྲ་མིན་འདི་ཨ་ནི་སྲོག་ཆགས་སོ་སོ་གི་མཐོང་ཡ་ཐུབ་པའི་ནུས་པ་འདྲ་མིན་ཡོད་པ་འདི་དུ་ཤེས་བྱས་ར། ད་ང་ཚོ་གི་ད་གཟུགས་མཐོང་བ་ལབ་པར་མཐོང་བྱེད་མ་ལག་ལབ་ནི་རེད། འོ་འདི་དེའི་སྐོར་ལ་ར་ཚན་རིག་པས་ཀྱི་ད་དམིགས་བསལ་གྱི་ཨ་ནི་ཉམས་ཞིབ་ལབ་ནི་རེད། བརྟག་དཔྱད་ལབ་ནི་རེད། ཧང་སང་མང་པོ་ཞིག་གྲགས་ཁེ་པོ་ཞེ་པོ་ཅིག་ཚོར་བའི་དབང་པོ་ལྔ་ནང་ལོགས་ནས་ད་དུང་གཟུགས་དང་སྒྲ་དང་དྲི་ཞིམ་ད་དེ་ཚོ་ཚང་མའི་ནང་ལོགས་ནས་ཨ་ནི་གཟུགས་མཐོང་བ་ལབ་འདིའི་སྐོར་ལ་ཁོང་ཚོས་ཀྱི་ད་བརྟག་དཔྱད་ལབ་རེད། ད་ཧང་སང་གི་གྲགས་ཁེ་པོ་གཏིང་ཟབ་པོ་ཞེ་པོ་ཅིག་བྲིས་ཡོད་རེད། དེ་ཡིན་དུས་ག་ལ་གཟུགས་མཐོང་བའི་རང་སྐོར་ནས་ཁོང་ཚོས་ཀྱི་འགྲེལ་བཤད་གྲགས་ཁེ་པོ་རྒྱག་ཐུབ་ཡོད་རེད། ད་ག་ནང་བཞིན་ཀླད་པའི་ནང་ལོགས་ལ་ཕྱིན་ནས་ཀླད་པའི་ནང་ལོགས་ལ་ཁོང་ཚོས་ཀྱི་ཨ་ནི་རེ་རེ་བཞིན་ལམ་ཁ་ཁོ་ར་བཏོན་ནས་ག་རེ་ཡོང་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་ལབ་ཡོད་ར། འོ་འདི་ལབ་ཐུབ་ར། ད་ང་ཚོ་དུས་རྒྱུན་ང་ཚོ་གཟུགས་མཐོང་བ་ལབ་དུས་ག་ལ། ད་དེ་ཕལ་ཆེར་སྔོན་མ་ངས་འདི་སྔོན་ལ་ཕལ་ཆེར་ཁྱེད་རང་ཚོ་ལ་ཞུས་ཡོད་མེད་ཧམ། ད་ཚན་རིག་འཛིན་གྲྭ་ཁ་ཤས་ཁྲིད་དུས་ག་ལ་ངས་ག་རེ་ལབ་ཡོད་ལབ་ན། ཀླད་པའི་གི་ལས་ཀ་འདི་ཕལ་ཆེར་ངས་འདི་ནང་ལ་ད་ག་རང་འདི་ལབ་ཡོད་བསམ། ཀླད་པའི་གི་ལས་ཀ་འདི་ཁོ་རང་ཁེར་རྐྱང་ཀླད་པ་རང་ཁོ་རང་ད་ག་ལབ་དགོས་རེད། ཀླད་པའི་གི་ཨ་ནི་ཀླད་པའི་བྱེ་བྲག་གི་བྱེད་ལས་འདི་རེད་ད་ལབ་འདུག་འདུག་དབྱེ་བ་བྱས་བཞག་དུས་ག་ལ་ཁོ་ཨ་ནི་དམིགས་སུ་ད་ག་རང་གནས་ད་ག་རང་གི་ཨ་ནི་ལས་ཀ་ད་ག་རང་སྟངས་འཛིན་བྱེད་ཀྱི་ཡོད་འདི་ཙམ་སྟོན་རྒྱུན་ནས་བྱེད་ཀྱི་ཡོད་མ་རེད། ཀླད་པའི་གི་ལས་ཀ་འདི་ག་དུས་ནས་ག་རེ་ཨེ་སོ་སི་ཨེ་ཊིབ་ལབ་ཀྱི་རེད་བ། གཅིག་གཅིག་ལ་ཨ་ནི་ག་ལབ་དགོས་རེད། མཉམ་དུ་ཚོགས་ནས་ཨ་ནི་ཁོ་ཀླད་པའི་ལས་ཀ་བྱེད་ཀྱི་ཡོད་རེད་བ། འདི་བྱེད་ཀྱི་ཡོད་པའི་རྐྱེན་འདི་བྱེད་ཀྱི་ཡོད་ཙང་རེད་བ། ང་ཚོ་དེང་སང་ང་ཚོ་ཕལ་ཆེར་ཁྱེད་རང་ཚོ་ཁ་ཤས་ད་ཐ་སྙད་དེང་སང་ཕྱིས་སུ་ད་ཀླད་པ་དང་འབྲེལ་བའི་ཐོག་ནས་ཨ་ནི་ནིའུ་རོ་པ་ལ་སི་ཊི་སི་ཊི་ལབ་ཡ་འདུག་བ། ཀླད་པའི་གི་མཉེན་ཆས་ཀྱི་རང་བཞིན་ལབ་དགོས་རེད། ག་བ་ལ་ད་མཉེན་མ་ག་ལབ་མཉེན་པོ་ཞེ་པོ་ཡོད་པའི་གི་འོ་འདིའི་རང་བཞིན་འདི་སྐོར་ལ་བཤད་ཡོང་གི་འདུག་བ། དེ་ཚོ་ཡོང་ཐུབ་ཡ་ག་ལབ་ན་ཁོ་ལས་ཀ་ཁོ་རང་ཨེ་སོ་སི་ཨེ་ཊིབ་ཡིན་དུས་ག་ལ། དཔེར་ན་ཀླད་པ་འདི་ལས་ཀ་འདི་དེ་ཚོ་ཚང་མ་ཚོགས་ནས་གནས་འདི་ལས་ཀ་ཚོགས་བྱེད་དགོས་ལབ་དུས་ཨ་ནི་གལ་སྲིད་གནས་འདི་འཕྲོ་བརླག་ཤོར་བ་ཡིན་ན་དེ་གི་ཚབ་ལ་གཞན་དག་གི་ལམ་སང་ལེན་ཐུབ་པ་ཆགས་ནས། དུས་རྒྱུན་ནས་ཁོ་ཚོ་ཚོགས་ནས་ལས་ཀ་བྱེད་དུས་འདི་ལས་སླ་པོ་ཞེ་པོ་ཆགས་པ་ལ་ནིའུ་རོ་པ་ལ་སི་ཊི་སི་ཊི་ལབ་དེ་ལས་ཀ་བྱེད་ཐུབ་ཡ་ལས་སླ་པོ་ཡོང་། གལ་སྲིད་དེ་འདྲ་མེད་པ་ཡིན་ན་རོ། ཨ་ནི་ཀླད་པ་འདི་གི་ཆ་ཤས་འདི་གི་ལས་ཀ་འདི་རང་གཅིག་པུ་བྱེད་འདི་གཅིག་པུ་ལོགས་ཀ་ཏུ་སུ་སུ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་པ་ཡིན་ན། ཨ་ནི་འདི་སྐྱོན་ཤོར་ན་ད་འདི་གི་ཚབ་ལ་བྱེད་མཁན་རང་མ་རེད་བ། ཁོང་ཚང་མ་སོ་སོ་དམིགས་སུ་བྱེ་བྲག་པ་ལོགས་ཀ་ཡོད་ན། ཨ་ནི་འདི་འདྲ་བྱས་ན་ཨ་ནི་སྐྱོན་ཧང་སང་ཤུགས་ཆེན་པོ་ཡོང་གི་རེད་བ། དེ་མིན་པ་བྱས་ཀྱི་མཉམ་དུ་བྱེད་ཀྱི་ཡོད་དུས་ག་ལ་ཨ་ནི་ཁོ་མེད་པ་ཆགས་པ་ནས་ཁོའི་གི་ཚབ་ལ་གཞན་དག་བྱེད་མཁན་རང་ནས་དུས་གཞན་དག་གི་མཉམ་དུ་ཚོགས་ནས་བྱེད་ཀྱི་ཡོད་རེད་བ། འོ་འདི་ད་neuroplasticity་ལབ་དུས་ད་དེང་སང་ད་ཕྱིས་སུ་འགྲེལ་བཤད་མང་པོ་རྒྱག་ཡོང་གི་འདུག་བ། ཀླད་པའི་ཁོ་རང་གི་ཨ་ནི་མཉེན་ཆས་ཀྱི་རང་བཞིན་འདི་ཧ་ལས་པ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་འདི་བྱས། ད་ཕྱིའི་ཁོར་ཡུག་གི་གནས་ཚུལ་ཡར་ཡོང་ཡས་འདི་འོད་ཟེར་རང་ཐོག་ནས་ཡོང་ཡས་འདི་གསལ་པོ་ཆགས་ར། འོད་ཟེར་ཁོ་རང་ལ་འགྲེལ་བཤད་ཅིག་བྱེད་ར། ད་ཆ་རྐྱེན་གཉིས་པ་འདི་ག་རེ་ལབ་ན་དབང་པོ་ཁོ་རང་ལ་བལྟ་དགོས་ར། དབང་པོ་ཁོ་རང་ད་ལྟའི་གནས་སྐབས་ལ་གཟུགས་མཐོང་བའི་གི་མཐོང་བྱེད་མ་ལག་ཡིན་དུས་ག་ལ་དབང་པོ་ཁོ་རང་ལ་ག་རེ་མིག་ཆགས་བསྡད་དགོས་ར། ད་མིག་ཁོ་རང་ད་ནང་ལོགས་ད་ཚན་རིག་པ་ལ་ཡིན་ན་ཚན་རིག་པ་ཚོས་བརྟག་དཔྱད་བྱེད་ལེའུ་ཆགས་ཀྱི་རེད་བ། མིག་ཁོ་རང་ནང་ལོགས་ག་རེ་ག་རེ་འདུག་ཡ་ལ། ད་ཁྱེད་རང་ཚོ་དེ་པར་ནང་གཟིགས་པ་ན་མིག་ནང་ལོགས་ལ་ཨ་ནི་ང་ཚོ་དང་པོ་ཉིད་ལ་iris་ལབ་ཅིག་ཅིག་སླེབས་ཀྱི་རེད་བ། པགས་པ་ཀྲབ་ཀྲབ་བྱས། ཨ་ནི་འདི་གི་ནང་ལོགས་དེ་ལ་ཨ་ནི་མིག་lens་དེ་ཡོད་རེད་བ། lens་ལབ་ནི། ད་lens་གི་མཐའ་ལ་ཧ་ད་མེ་བེད་སྤྱོད་བྱས་ན་ད་muscle་ཤ་གནད་ཀྱིས་གྲུབ་བཞག་པའི་གི་ཆ་ཤས་དེ་ཚོ་ཡོད་ར། ཨ་ནི་དེ་ནས་ནང་ལོགས་ནས་ནང་ལོགས་ལ་ཨ་ནི་retina་ལབ་འགྲོ་འདི། མིག་གི་རྒྱལ་མོ་ལབ་ཀྱི་ར། དེ་འདྲའི་འགྲོ་དང་། ད་དེ་ནི་lens་ཁོ་རང་ནང་ལོགས་ལ་ཁྱེར་ལྟ་བ་ན་ང་ཚོ་མིག་དཀར་པོ་དེ་བྱས། དཀར་པོ་དེ་ནང་ལོགས་ལ་ནག་པོ་དེ་བྱས། ནག་པོ་དེ་དཀྱིལ་མ་ལ་ལྟ་བ་ན་ཨ་ནི་ནག་པོ་ད་དུང་ནག་པོ་ཆུང་ཆུང་ཅིག་ཡོད་ར། pupil་ལབ་འདུག་ཨ། iris་ལབ་ན་ང་ཚོ་ཁ་ཤས་ཀྱི་མིག་ཕྱི་ལོགས་iris་དེ་སྔོ་ཤུར་ཤུར་ཡོད་རེད། ཁ་ཤས་ལྗང་གུ་ཡོད་རེད། ཁ་ཤས་རྒྱ་སྨུག་དང་ཁ་ཤས་ནག་པོ་ཡོད་རེད་བ། དེ་གི་ནང་ལོགས་ལ་ད་དུང་ལྟ་བ་ན་ཨ་ནི་ནག་པོ་ཆུང་ཆུང་མཐོང་ཡོང་དང་། pupil་ལབ། ད་དེའི་བརྒྱུད་ནས་ཨ་ནི་འོད་ཟེར་དེ་འགྲོ་གི་ཡོད་རེད་བ། pupil་དེ་བརྒྱུད་ནས་འོད་ཟེར་ལ་ཕྱིན། འོད་ཟེར་དེ་ནང་ལོགས་ལ་ཨ་ནི་lens་གི་དེ་ཕྱིན་ནས་ཕར་ནང་ལོགས་འཛུལ་འགྲོ་གི་རེད་བ། retina་ག་ལ། retina་ལབ་ན་མིག་གི་ཕྱི་ལོགས་ད་མིག་རིལ་ཁོ་རང་རྡོག་རྡོག་དུས་ན་དེ་གི་ཨ་ནི་རྒྱབ་ངོས་དེ་ཆགས་ཀྱི་ཡོད་རེད། retina་ལབ་དེ། མིག་གི་དྲ་སྐྱི་ལབ་ཀྱི་འདུག་འོ་འདི། ད་མིག་དབང་པོ་ཁོ་རང་འདུག་སེ་ལྟ་བ་ན་འདུག་སེ་བྱེད་ར། ད་ག་ནང་བཞིན་མིག་གི་pupil་ལབ་འདི། ཨ་ནི་ཁོ་ཆེ་ཆུང་དང་ཡ་ཡོད་བ། དཔེར་ན་ང་ཚོ་ཧོབ་མེད་ལ་ཨ་ནི་ཉི་མ་ཚ་བོ་ཞིག་ལ་མར་འགྲོ་ན་ལམ་སང་ང་ཚོ་ཆུང་ཆུང་འདུག་སེ་བྱེད་ཀྱི་འདུག་མིག་སྐོམ་ཡ་དང་མིག་ལ་འདུག་སེ་དཀའ་ཡ་དང་ཚང་མ་བྱེད་ཀྱི་ཡོད་ར། དེ་ག་བྱུང་ན་འོད་ཟེར་འདི་ཤུགས་ཆེན་པོ་ཞིག་ནང་ལོགས་འཛུལ་དུས་ག་མཐོང་མ་ཐུབ་ཡ་གཅིག་ར། ད་ག་ནང་བཞིན་ཡང་ང་ཚོ་འོད་ཟེར་ཆེན་པོ་ཡོད་ས་ནས་ནག་ཁུང་ནང་ཧོབ་མེད་ཅིག་འཛུལ་ཡོད་ན་ཡང་མཐོང་ཐུབ་ཀྱི་མི་འདུག་ཡང་ང་ཚོ་མིག་རང་བཞིན་གྱི་མིག་དེ་ཆེ་རུ་བཏང་ཡ་དང་དེ་འདྲའི་ད་བྱེད་ཀྱི་ཡོད་རེད་བ། འདི་ང་རང་ཚོ་རང་བཞིན་གྱི་ད་ཁ་ལོ་རེད། བསྟུན་རྒྱུ་རང་གི་ཨ་ནི་གཟུགས་པོའི་ནང་འགྱུར་བ་འགྲོ་སྟངས་དེ་ཆགས་ཀྱི་ཡོད་རེད་བ། མིག་གི་དབང་པོ་ནང་བཞིན་ད་དབང་པོ་ནང་ལོགས་ནས་དམིགས་བསལ་འདི་གལ་ཆེ་ག་ཆོག་ན་རྒྱབ་ལོགས་retina་ལབ་ཡ་དེ། མིག་གི་དྲ་སྐྱི་ལབ་ཡ་དེ། མིག་གི་དྲ་སྐྱིའི་སྒང་ལ་ག་རེ་ཡོད་ལབ་ན་ཨ་ནི་ང་ཚོ་photocells་ལབ་ཀྱི་རེད་ད། photoreceptors་ལབ་ནི། འོད་ལེན་མཁན་གྱི་ཁ་སང་ད་གིན་འདི་ནང་བཞིན་སྣེ་ལེན་ཕྲ་ཕུང་ཡོད་རེད་བ། དེ་ནང་བཞིན་ད་ལྟ་ཕྱིའི་འོད་ལེན་མཁན་གྱི་སྣེ་ལེན་ཕྲ་ཕུང་ཨ་ནི་མིག་གི་དྲ་སྐྱིའི་སྒང་ལ་ཨ་ནི་འོད་ལེན་ཕྲ་ཕུང་ལབ་ནི་རེད། མཐོང་བྱེད་ཕྲ་ཕུང་ལབ་ནི་ཨ་ནི་གཙོ་བོ་རིགས་གཉིས་འདུག་སེ་ཡོད་རེད་ར། rod cell་དང་cone cell་ལབ་ནི་རེད་གཉིས། ཨ་ནི་rod་ལབ་དུས་ག་ལ་ཁོ་སྤྱིར་བཏང་ཨིན་ཇི་ཐ་སྙད་ནང་ལ་rod་ལབ་དུས་ཁོ་ལ་ཕར་ཏིས་རྒྱུག་པ་ནང་བཞིན་དུ་རིང་པོ་ཡོད་དུས་ག་ལ་ཁོ་ལ་དབྱུག་དབྱིབས་ཕྲ་ཕུང་ལབ་མིང་དུ་བཏགས་བཞག་ཡོད་རེད། ཨ་ནི་cone cell་ལབ་དུས་ག་ལ་ཁོ་cone་ལབ་དུས་ག་ལ་ང་ཚོ་གི་ice cream cone་ལབ་ཀྱི་རེད། ice cream་འདི་འདྲ་ཟ་དུས་ག་ལ་བ་ལ་བླུགས་ས་འདི་ཡང་མིན་ན་སྐྱེས་སྐར་ཞྭ་མོ་གི་དབྱིབས་ནང་བཞིན་ཡོད་མཁན་ད་ཙོག་ཙོག་ཅིག་ཡོད་ནས་བཙུགས་འདི་འདྲ་ཡོད་ནང་བཞིན་བྱས་ནས་དེ་ཡིན་དུས་ག་ལ་ཨ་ནི་ཁོ་དབྱིབས་འདི་ལ་སྙུང་དབྱིབས་ཕྲ་ཕུང་ལབ་ནས་དབྱིབས་ཁོ་རང་ལ་ལྟ་ནས་ཨ་ནི་ཕྲ་ཕུང་དུ་འོད་ལེན་ཕྲ་ཕུང་རིགས་མི་འདྲ་བ་གཉིས་དུ་དབྱེ་བ་ཕྱེ་བཞག་ཡོད་རེད། ད་rod cell་ལབ་འདི་ཨ་ནི་སྤྱིར་བཏང་ནི་ག་ལ་ག་རེ་བྱེད་དགོས་ལབ་ན་ང་ཚོའི་ད་ལྟ་ཨ་ནི་འོད་ཟེར་དང་མུན་ནག་འོད་དང་མུན་ནག་གི་འགྱུར་བ་ལ་ད་སྟངས་འཛིན་བྱེད་མཁན་འདྲ་བོ་ཆགས་ཀྱི་ཡོད་རེད། འདི་ད་ལྟ་ང་ཚོའི་ཨ་ནི་དཔེར་ན་ནག་ཁུང་གི་ལ་ང་ཚོ་མཐོང་ཐུབ་ཡ་ཡོང་གི་འདུག་སྐབས་རེ་ནག་ཁུང་གི་ལ་ཏོག་ཙམ་འགྲོ་དུས་ག་ལ་ང་ཚོའི་མིག་གིས་མཐོང་ཡ་ཅིག་ཡོད་རེད། ད་འདིའི་སྐབས་ལ་ཁ་དོག་ཞེ་དྲག་མཐོང་མ་རེད་བ་ང་ཚོ། ཡིན་ནའི་ཁོ་ཅ་ལག་དངོས་པོ་ཡོད་པ་དང་ཨ་ནི་ཡང་དཀར་པོ་ཡིན་ན་ཏོག་ཙམ་གསལ་བ་མཐོང་ཡ་དང་ནག་པོ་ཡིན་ན་ཁོ་རྡོག་རྡོག་འདྲ་བོ་ཞིག་མཐོང་ཡ་དང་དེ་འདྲ་ཡོང་གི་འདུག་འོ་འདི་ག་རེ་ལབ་ན་ཨ་ནི་མིག་ནང་ལོགས་ཀྱི་ཧ་ད་དྲ་སྐྱི་སྒང་གི་ཨ་ནི་དབྱུག་དབྱིབས་ཕྲ་ཕུང་གི་ལས་ཀ་བྱེད་ཀྱི་ཡོད་རེད་བ། འདི་སྐབས་ལ་འདི་ཁ་དོག་མཐོང་ཐུབ་པ་ཡོང་གི་མ་རེད་བ། མིག་ནང་ལོགས་ལ་ཁོ་རང་གི་གྲངས་འབོར་འདྲ་བོ་ཆ་བཞག་ན་ཨ་ནི་ས་ཡ་120་ཙམ་ཡོད་རེད་ཟེར་བ། ད་འདི་མིན་པ་གཞན་དག་ཧ་ད་ཨ་ནི་འོད་ལེན་ཕྲ་ཕུང་ནང་ལོགས་ནས་སྙུང་དབྱིབས་ཕྲ་ཕུང་ལབ་འདི་cone cell་ལབ་འདི་ར། cone cell་ལབ་འདི་ག་ལབ་ན་ད་ང་ཚོ་གི་ཨ་ནི་color་ལབ་འདི་ང་ཚོ་ཁ་དོག་ཐོན་ཐུབ་ཀྱི་རེད་བ། ཁ་དོག་མཐོང་ཐུབ་པ་ཡོང་ཡ་འདི་ཨ་ནི་cone cell་བྱེད་ཀྱི་རེད། cone cell་ཁོ་རང་ནང་ལོགས་ལ་ཡང་ནང་གསེས་དབྱེ་བ་གཉིས་ཕྱེ་ཡོད་རེད། ཨ་ནི་སྙུང་དབྱིབས་ཕྲ་ཕུང་དམར་པོ་ལྗང་གུ་སྔོན་པོ་ལབ་ནས། ཧ་ད་ང་ཚོ་གི་ཨ་ནི་གལ་སྲིད་ད་ཁྱེད་རང་ཚོ་printer་འདི་ནང་ལས་ཀ་བྱེད་དགོས་ན་ཨ་ནི་RGB་ལབ་ཀྱི་འདུག་འོ་འདི་གསུམ་སླེབས་པ་ནང་བཞིན་གཅིག་པ་གཅིག་རྐྱང་ཨ་ནི་RGB་གསུམ་གྱི་མཉམ་དུ་བྱས་ནས་ཨ་ཁོ་ཨ་ནི་ཁ་དོག་ད་ཆ་ཚང་འདྲ་བོ་ཅིག་ང་ཚོའི་གི་མཐོང་ཐུབ་པའི་ཁ་དོག་ཆ་ཚང་འདྲ་བོ་ཅིག་ཨ་ནི་འོད་འདི་ཚོ་གསུམ་མཉམ་དུ་ལས་ཀ་བྱས་ནས་ཨ་ནི་བསྐྲུན་ཐུབ་པ་ཡོང་གི་ཡོད་རེད། གཞན་དག་ཁ་ཤས་ཉི་མ་ང་ཚོ་དྲི་བ་དྲིས་སྲིད་ར། ཨ་ནི་མིག་ནང་ལོགས་ལ་ཨ་ནི་འོད་ལེན་ཕྲ་ཕུང་ཁོ་རང་དམར་པོ་ལྗང་གུ་ཨ་ནི་འདི་འབའ་ཞིག་མི་འདུག་སྔོན་པོ་འབའ་ཞིག་མི་འདུག་ང་ཚོ་གི་ཟིང་སྐྱ་མཐོང་གི་འདུག་རྒྱ་སྨུག་མཐོང་གི་འདུག་ལབ་ཡ་ཅིག་ཡོད་ར། ག་འདྲས་མཐོང་གི་རེད་ལབ་ཡ་ཅིག་ཡོད་ར། འདི་ག་རེ་ལབ་ན་ད་དེ་ཚོ་ཁ་དོག་དེ་ཚོ་གསུམ་ཨ་ནི་ཁོ་མང་ཉུང་ལ་ལྟེ་བ་སྤྲད་ཀྱི་སྤྲད་ཀྱི་འདི་ད་ང་ཚོ་དཔེར་ན་རི་མོ་བྲིས་མཁན་ཡིན་ན་ཁོ་ཚོན་དབྱེ་བ་གཅིག་འདུག་དཔེར་ན་ཆ་བཞག་ན་སེར་པོ་བཟོ་དགོས་ན་ཨ་ནི་དམར་པོ་དང་ལྗང་གུ་སྤྲད་སྤྲད་ཁོ་གྲངས་ཀ་མང་ཉུང་ཏག་ཏག་བཏང་ནས་ཁོ་སེར་པོ་ཡོང་ཐུབ་པ་ཡོང་གི་རེད་ར། ཡང་དམར་པོ་དང་ལྗང་གུ་འདི་དམར་པོ་ཤུགས་ཆེ་བཏང་ན་ཁོ་ཁ་དོག་ལི་ཝང་ཆགས་འགྲོ་ཡ་འདི་རེད། འོ་འདི་ཡིན་དུས་ད་འདི་ར། དངོས་ཁམས་ཚན་རིག་གི་སློབ་ཚན་ཧ་ད་འོད་དང་ཁ་དོག་ལབ་ཡ་འདི་ཁོ་རང་ནང་ལོགས་ལ་གྲགས་ཀྱི་ཤུགས་ཅིག་ཁྲིད་ཐུབ་ཡ་ཡོང་གི་རེད། ཨོབ་ཊིག་སི་ལབ་ར་འདི་ལ་འོ་འདི་སློབ་ཚན་འདི་ཁོ་རང་ནང་ལོགས་ལ་དཔེ་ཨ་ནི་གྲགས་ཀྱི་ཡོད་ར། འདི་ཚོ་ད་གསལ་པོ་ཞིག་ཆགས་འདུག་ད་མིག་གི་ཕྲ་ཕུང་ཁོ་རང་ནང་ལོགས་ནས་ཨ་ནི་ད་ལྟ་དཔེར་ན་ད་ལྟ་ཀོན་སེལ་སྙུང་དབྱིབས་ཕྲ་ཕུང་ཆ་བཞག་ན་ཨ་ནི་མིག་གི་དྲ་སྐྱིའི་སྒང་ལ་ཨ་ནི་ས་ཡ་6་ཙམ་ཞིག་ཡོད་རེད། ད་ཁྱོན་བསྡོམས་པའི་ཁོ་ཚོ་ཨ་ནི་ང་ཚོ་ཧ་ད་འོད་ལེན་ཕྲ་ཕུང་ལབ་ནས་རེད། མཐོང་བྱེད་ཕྲ་ཕུང་ལབ་ནས་རེད། འདི་ཚོ་ photoreceptor cells ལབ་ར། འདི་ཚོ་ལ་འདི་ཚོ་ཨ་ནི་ས་ཡ་126་ཙམ་ཡོད་རེད་ལབ་དགོས་རེད། འདུག་སེ་བྲིས་ན་ཕལ་ཆེར་ད་ཏིས་དྲན་པ་ལས་ལ་ལས་སླ་ཡོང་གི་རེད་བ། ཀོན་སེལ་འདི་ཁ་དོག་མཐོང་ཡ་འདི་བྱས། རོཌ་སེལ་འདི་ཨ་ནི་དཀར་ནག་ད་ཁ་ལོ་མུན་ནག་དང་འོད་ཡོད་པའི་གི་ཁ་དོག་མཐོང་ཡ་འདི་ང་ཚོ་མཐོང་ཐུབ་པ་ཡོང་ཡ་ཅིག་ཡོད་ར། འོ་འདི་ཡོང་གི་རེད། ད་དེ་ནས་ཨ་ནི་འོད་ཟེར་འདི་ཕྱི་གི་འོད་ཟེར་ཉི་མའི་འོད་ཟེར་འདི་མིག་ནང་ལོགས་ཡར་ཕྱིན་ར། མིག་གི་ནང་ལོགས་ནས་ཡར་འགྲོ་ནས་ཨ་ནི་མིག་གི་དྲ་སྐྱིའི་སྒང་ལ་ཕོག་མིག་གི་དྲ་སྐྱིའི་སྒང་ལ་ཡོད་མཁན་གྱི་འོད་ལེན་ཕྲ་ཕུང་འདི་ཚོ་གི་གནས་ཚུལ་འདི་ཚོ་ཚང་མ་ལེན། ད་འོད་ལེན་ཕྲ་ཕུང་ཁོ་རང་ལས་ཁྱེད་ཚོ་གལ་སྲིད་པར་དུ་བཏང་ན་འོད་ལེན་ཕྲ་ཕུང་ཁོ་རང་ལས་རིམ་པ་གསུམ་དུ་བསྡད་དེ་ཡོད་རེད་ལབ་དགོས་ར། ཁ་ཤས་ཕྱོགས་ཁ་ཤས་ལ་ཨ་ནི་ཧ་ད་ཀོན་སེལ་འདི་མང་ང་ཡོད་རེད། ཕྱོགས་ཁ་ཤས་ལ་ཨ་ནི་ཁོ་རོཌ་སེལ་དེ་མང་ང་ཡོད་མཁན་བྱས། འོ་འདུག་སེ་བྱས་ནས་ཨ་ནི་ཁོ་ག་རེ་འོད་ལེན་ཕྲ་ཕུང་འདི་ཚོ་གི་ནང་ལོགས་ལ་ཨ་ནི་འོད་ཀྱི་གནས་ཚུལ་དེ་སླེབས་ཚར་བའི་རྗེས་ལ་ཨ་ཕྲ་ཕུང་འདི་ཚོའི་ནང་ལོགས་ཕྱི་ལོགས་ནས་ཡར་སླེབས་དུས་ག་ལ་འོད་ཟེར་གྱི་འདི་སླེབས་དེ་ནི་ནང་ལོགས་སླེབས་ཚར་དུས་རེ་ཊི་ན་ག་ལ་ཕོག་ནས་འོད་ལེན་ཕྲ་ཕུང་འདི་ཚོ་ག་སླེབས་ཚར་དུས་ག་ལ་ག་རེ་ཆགས་རེད། ད་ཁོ་ཨ་ནི་གློག་གི་ནུས་པ་ལ་ཕར་འགྱུར་འགྲོ། འདི་ད་ཕལ་ཆེར་ཁྱེད་རང་ཚོ་ཨ་ནི་དབང་རྩ་ཕྲ་ཕུང་གཅིག་གི་ནང་ལོགས་ལ་ལས་ཀ་ག་འདྲས་བྱེད་དགོས་ལབ་དུས་དབང་རྩ་ཕྲ་ཕུང་དེ་ནང་ལོགས་ལ་འགྲོ་ཡ་དེ་ཁ་ཆུ་འོད་ཀྱི་ནུས་པའི་ཐོག་ནས་ངོ་བོ་ཐོག་ནས་འགྲོ་གི་ཡོད་རེད་བ། ཕྱི་ལོགས་ལ་མར་ཐོན་དུས་ག་ལ་རྫས་ཀྱི་ནུས་པའི་ཐོག་ནས་མར་ངོ་བོ་ཐོག་ནས་མར་ཐོན་གྱི་ཡོད་རེད་བ། འོ་འདི་བྱས་ནས་ད་རེད་བ། དྲ་སྐྱིའི་ནང་ལོགས་ཀྱི་འོད་ལེན་ཕྲ་ཕུང་ཚོ་སླེབས་དུས་ག་ལ་ད་ཁོ་ཨ་ནི་གློག་གི་ནུས་པའི་ཐོག་ནས་ཡར་འགྲོ་ནས་ཨ་ནི་འདི་གི་འོག་ལ་ག་རེ་ཡོད་རེད་ན་ཨ་ནི། མིག་གི་ཧ་ད་འདི་ཚང་མ་ག་རེ་ད། Photoreceptor cells ཚོ་དེ་ཡོད་ད། རེ་ཊི་ན་ག་ལ་ར། འདི་ཚོ་ཚང་མའི་གི་འོག་ལ་ག་རེ་ཡོད་ལབ་ན་ཁོང་ཚོ་ཚང་མའི་འོག་ལ་ད་དབང་རྩ་ཕྲ་ཕུང་ཚོ་དེ་ཡོད། Optic nerves ལབ་འདི་ཚོ་ལ། འོད་ལེན་དབང་རྩ་ཕྲ་ཕུང་ལ་འོད་ཀྱི་ཚུར་གནས་ཚུལ་འདི། ད་འདི་ཚོ་ཧ་ད་ཕྲ་ཕུང་སྣེ་ལེན་ཕྲ་ཕུང་འདི་གཉིས་ཀྱི་གནས་ཚུལ་ལེན་པ་འདི་ཚང་མ་ཨ་ནི་དབང་རྩ་ཕྲ་ཕུང་ལ་ཡར་སྤྲད། དབང་རྩ་ཕྲ་ཕུང་གིས་མར་རྒྱུག་ཕྱིན་ནས་ག་པར་འགྲོ་གི་རེད། ཀླད་པ་ལ་མར་འཁྱེར་འགྲོ་གི་རེད། ར། ད་ང་ཚོས་ཀྱི་གནས་ཚུལ་སྣང་བ་འགྲོ་གཅིག་ག་རེ་ན་ཁྱེད་རང་ཚོས་ཁ་ཤས་གོ་མྱོང་གི་རེད། ང་ཚོ་གི་blind spot ལབ་ནས་མིག་ནང་ལོགས་ཀྱི་ར་blind spot ལབ་གཅིག་ཡོད། བོད་པའི་ཐ་སྙད་ནང་ལོང་ཐིག་འགྲོ་ཞིག་ལབ་ཡོད་བསམས། Blind spot ལབ་གཅིག་སླེབས་ཀྱི་ཡོད་ར། དཔེར་ན་ང་ཚོས་ཀྱི་འཛམ་བུ་གླིང་ལ་མར་དུ་ལྟ་བ་ཡིན་ན་ད་སོ་སོའི་ཁོར་ཡུག་ལ་མར་དུ་ལྟ་བ་ན་ང་ཚོས་ཀྱི་གནས་ཚུལ་ཆ་ཚང་ཅིག་མཐོང་སོང་བསམ་བསམ་འགྲོ་ཅིག་ཡོང་གི་འདུག་ཨ། ཡིན་ནའི་གནས་ཚུལ་ཆ་ཚང་ཅིག་ང་ཚོས་ཀྱི་མིག་ནང་ལོགས་གནས་ཚུལ་ཆ་ཚང་ང་ཚོ་མཐོང་གི་ཡོད་རེད་ལབ་ན་མཐོང་གི་ཡོད་མ་རེད། ང་ཚོས་ཀྱི་ཀླད་པའི་མིག་ནང་ལོགས་ཀྱི་ཆ་ཤས་ཆུང་ཆུང་ཅིག་ད་ལྟ་པར་ནང་ལྟ་བ་ན་དེ་གསལ་ཤོས་དཀྱིལ་ཞིག་འདུག་ཨ། དཀྱིལ་གྱི་ཕྱོགས་དེ་ཨ་ནི་ང་ཚོ་མཐོང་གི་ཡོད་མ་རེད། གནས་ཚུལ་དེ་ང་ཚོ་ཀླད་པ་ནང་འགྲོ་གི་ཡོད་མ་རེད། གནས་ཚུལ་སླེབས་ཡོད་མ་རེད། ར། ཡིན་ནའི་ག་རེ་བྱས་ནས་སླེབས་ཡོད་མ་ལབ་ན་འདིའི་གནས་དེ་ལ་འདི་སླེབས་ཀྱི་ཡོད་རེད། ད་ལྟ་འདི་རེ་ཊི་ན་ཁོ་རང་ནང་ལོགས་ནས་དབང་རྩ་ཕྲ་ཕུང་ཚོ་ཡར་འགྲོ་ནས་ཀླད་པ་ལ་ཡར་རྒྱུག་འགྲོ་སའི་གི་ཁོ་ལམ་ཁ་དེ་མ་སོང་ན་གློག་གི་པའིབ་འཐེན་དུས་ག་ལ་གལ་སྲིད་པའིབ་འཐེན་སའི་གི་ད་ཡུར་བ་བཟོ་འདྲ་ཅིག་ཡོད་རེད་བ། དེ་ལ་འདི་ཕོ་ཝི་ཡ་ལབ་ཡ་དེ་ལ། འདི་གནས་དེ་ལ་འོད་ལེན་ཕྲ་ཕུང་ཡོད་མ་རེད། འོད་ལེན་ཕྲ་ཕུང་བསྡད་ས་ཡོད་མ་རེད། ག་ལབ་ན་འདི་ནི་མར་དབང་རྩ་ཕྲ་ཕུང་རྒྱུག་བསྡད་ཡོད་རེད། འོད་ལེན་ཕྲ་ཕུང་མེད་དུས་ག་ལ་ཨ་ནི་འོད་ཀྱི་གནས་ཚུལ་དེ་སླེབས་མཁན་ཡོད་མ་རེད་བ། དེ་ཡིན་དུས་ག་ལ་ང་ཚོས་ཀྱི་འོད་ཀྱི་གནས་ཚུལ་ད་ཅ་ལག་གཅིག་དཔེར་ན་ཆ་བཞག་དུས་ག་ལ་དེ་ལ་ཞུན་མར་བཟོ་འདྲ་ཅིག་ཡོད་པ་ཡིན་ན། ཞུན་མར་གྱི་གནས་ཚུལ་དེ་ཚང་མས་ཀྱི་ཡང་ང་ཚོ་མིག་གི་དྲ་རྒྱ་ག་ཚང་མས་ལེན་འགྲོ་གི་རེད་ད། ནི་ད་འདི་གི་ཆ་ཤས་ནང་ལོགས་ནས་དཀྱིལ་མ་འདི་ཕྱོགས་ལ་གནས་ཚུལ་འགྲོ་མཁན་ཡོད་མ་རེད་ལབ་དགོས་ར། གནས་ཚུལ་སླེབས་མཁན་ཡོད་མེད་དུས་ག་ལ་འདི་གི་གནས་འདི་ང་ཚོ་ཅ་ལག་ལ་མར་ལྟ་ག་འགྲོ་དུས་ག་ལ་འོན་ཅི་ན་ས་ཆ་གཅིག་ལ་སྟོང་པ་ཅིག་གནས་ཚུལ་ཡར་འགྲོ་ཡོད་མ་རེད་བ། འགྲོ་མེད་དུས་ག་ལ་སྟོང་པ་ཆགས་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོས་ཀྱི་མཐོང་གི་འདུག་སྟོང་པ་མཐོང་གི་འདུག་མཐོང་གི་མི་འདུག་ཨ། ར་ང་ཚོས་མར་ལྟ་དུས་ག་ལ་ཆ་ཚང་ཅིག་མཐོང་སོང་བསམ་གྱི་འདུག་འདི་ག་ལ་ང་ཚོ་མིག་ཕར་ཚུར་འགུལ་སྐྱོད་བཏང་དུས་ག་ལ་གནས་ཚུལ་ཆ་ཚང་ཅིག་ག་ལེ་ག་ལེ་ཡར་འཛུལ་བས་འཛུལ་གྱི་ཡོད་རེད་བ། འཛུལ་དུས་ག་ལ་ཨ་ནི་ང་ཚོ་གི་འདི་ག་ལབ་དགོས་རེད། ཀླད་པ་རང་གིས་ཁོ་ཁ་གསབ་བྱེད་པ་ནང་བཞིན་བྱས་ནས་ག་ལབ་དགོས་རེད། ཀམ་པི་ལིཊ་བཟོས་ལ་ད་པ་ཛལ་བཟོས་པ་སོང་ན་པ་ཛལ་མར་དཀྲུགས་བཞག་རྒྱུ་ནང་ལོགས་ནས་ཡར་ཁ་གསབ་པ་ཛལ་ཚུར་བསྒྲིགས་ནས་ཏག་ཏག་བཟོས་བཞག་གི་ཡོད་རེད་ལབ་དགོས་རེད། ར་འདི་བི་ལའིན་ཌི་སི་པོཊ་ལབ་འདི་ར། འོ་འདི་འགྲེལ་བཤད་གཅིག་རྒྱག་དགོས་ལོ། ད་ལྟ་དེ་མིག་ད་ལྟ་དེ་རི་མོ་ལྟ་བ་ན་ཟུར་ཚང་མ་འོད་ལེན་ཕྲ་ཕུང་ཡོད་རེད་བ། འདི་བ་འཛུགས་འདི་འདུག་ག་རེ། འདི་དཀྱིལ་མ་འདི་གནས་དེ་ལ་ད་འོད་ཀྱི་འགྲོ་ས་གི་ཨ་ནི་ཁོ་དབང་རྩ་ཕྲ་ཕུང་འདི་ཚོ་རྒྱུག་འགྲོ་དུས་ག་ལ་ཨ་ནི་འོད་ལེན་ཕྲ་ཕུང་མེད་དུས་ག་ལ་འདི་ལ་གནས་ཚུལ་འདི་ཕོག་གི་ཡོད་མ་རེད། གནས་ཚུལ་མ་ཕོག་དུས་ང་ཚོ་གི་མ་མཐོང་བ་མཐོང་གི་ཡོད་མ་རེད། ཡིན་ནའི་ད་འདི་ཀླད་པ་རང་གིས་ཨ་ནི་ཚུར་ཁ་གསབ་བྱས་ནས་ཨ་ནི་མཐོང་ཐུབ་པ་འདྲ་ཅིག་བཟོས་ཡོང་གི་རེད། པར་ལྟ་བ་ན་ཆགས་ཀྱི་འདུག་ཨ། ཨ་ནི་ཁ་ཤས་ག་ལབ་ན་མིག་གི་གནས་ཚུལ་དེ་ག་འདྲས་ང་ཚོ་གི་ད་ཅིག་རྒྱུན་དུ་མ་སོང་ན་ཅིག་ཤར་ལ་ཅིག་སླེབས་ཀྱི་འདུག་ཨ། འོ་འདི་ག་འདྲས་བྱེད་དགོས་རེད་འདུག་ག་ལ་ད་འདི་ར། ཨ་ནི་གནས་ཚུལ་འགྲོ་སྟངས་འགྲོ་དུས་ག་རེ་ལབ་ན་ཨ་ནི་ང་ཚོ་གི་ག་ལབ་དགོས་རེད། པར་ནང་བཞིན་ཡོང་གི་རེད་ལབ་དགོས། མིག་གི་གནས་ཚུལ་དེ་ད་ང་ཚོ་པར་གྱི་ནམ་རྒྱུན་ཀེམ་ར་པར་རྒྱག་གི་རེད་བ། ཁྱེད་ཚོ་གློག་བརྙན་ལྟ་གི་རེད་བ། གློག་བརྙན་ལྟ་དུས་ང་ཚོ་མུ་བི་ལྟ་དུས་ག་ལ་མུ་བི་ཚོ་ལྟ་དུས་ག་ལ་ད་ཤར་ལ་འགྲོ་འགྲོ་མཐོང་གི་འདུག་བ། ཡིན་ནའི་དེ་འདྲ་རེད་མ་རེད་བ། ཁོ་པར་རེ་རེ་རེ་གཅིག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 ་འདུག་བཞག་ནས་ཨ་ནི་ལྟ་དུས་ག་ལ་ཕ་ལོ་གཅིག་དང་རྒྱུག་ཡས་དེ་གཅིག་ནང་ཤར་ལ་རྒྱུག་པ་ནང་བཞིན་མཐོང་གི་འདུག་བ། འོ་འདི་མཐོང་བ་ནང་བཞིན་ང་ཚོ་མིག་གི་ལས་ཀ་ད་ག་རང་བྱེད་ཀྱི་རེད། ང་ཚོའི་མིག་གིས་ཨ་ནི་ཀི་ལིག་པར་རྒྱག་པ་ནང་བཞིན་གཅིག་གཅིག་གཅིག་བརྒྱབ། ནང་ལོགས་ལ་ཡར་སླེབས་དུས་ག་ཀླད་པ་ཚང་མ་མཉམ་དུ་བསྒྲིགས་ནས་ཨ་ནི་ཁོ་རྒྱུན་གཅིག་ནང་བཞིན་མུ་བི་བཟོས་པ་ནང་བཞིན་བྱས་ནས་ར། གློག་བརྙན་བཟོས་པ་ནང་བཞིན་མཐོང་ཡ་དེ་འོ་འདུག་མཐོང་གི་ཡོད་རེད། ཀླད་པ་དང་མིག་ལས་ཀ་བྱས་ནས་ཐོག་ནས་མཐོང་གི་ཡོད་རེད་ར། ད་ལན་ད་འདི་ཙམ་བཞག་དགོས་བསམ་སོང་། མང་དྲགས་ཀྱི་བསམ་སོང་ར། ད་ལན་གནས་ཚུལ་འདི་མང་པོ་ཡོད་ན་ཅག་སོང་ཆགས་ཀྱི་འདུག་ཨ་ནི་ཕྱིའི་ཁོར་ཡུག་གི་གནས་ཚུལ་དེ་འོད་ཟེར་དེ་བྱས། དབང་པོ་མིག་དེ་བྱས། ད་ཀླད་པ་ནང་ལ་ག་འདྲ་འགྲོ་གི་མེད་དེ་ཨ་ནི་འདི་བདུན་ཕྲག་རྗེས་མ་གཟའ་མིག་དམར་ལ་ཁྲིད་ཆོག་ཅེས་ཞུ་ཡ་ཡིན། འོ་ལགས་སེ། ཐུགས་རྗེ་གནང་།